དེ་ནས་བོད་མིའི་སློབ་གྲྭ་ཁག་གི་སྔོན་འགྲོའི་སློབ་དགེ་རྣམ་པ་ཚོའི་ཆེད་དུ་དམིགས་བསལ་ཟབ་སྦྱོང་གོ་སྒྲིག་གནང་མཁན་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་མཛད་གཙོ་རྣམ་པ་དང་། དེ་ཟབ་སྦྱོང་ཕེབས་པའི་རྒན་ལགས་རྣམ་པ། ད་ག་ནང་བཞིན་ཟུར་ཉན་རྣམ་པ་ཚང་མ་ལ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ནས་འབུལ་བ་ཆེན་པོ་གཟིགས་ཏེ་ཟབ་སྦྱོང་གོ་སྒྲིག་གནང་སྟེ་ཡག་པོ་ཞེ་དྲག་བྱུང་ཤག་དེ་ནི་ཡང་རྗེས་སུ་ཡི་རང་ཞུ་ཡ་ཡིན། ཤེས་ཡོན་སློབ་གསོའི་རིམ་པ་དེ་བྱིས་པའི་བསམ་སྤྱོད་དང་། ཕ་མའི་བསམ་སྤྱོད། སྤྱི་ཚོགས་ཀྱི་གནས་བབ། མི་རིགས་དགོས་མཁོ་སྣ་ཚོགས་ཤིག་ལ་བརྟེན་ནས་དུས་ནས་དུས་སུ་འགྱུར་བ་འགྲོ་བཞིན་པ་དང་། བསྐྱར་ཞིབ་དང་ཟབ་སྦྱོང་དེ་ག་དུས་ཡིན་ནའི་དགོས་མཁོ་ཡོད་པ་ཞིག་ཆགས་ཡོད་རེད། ཤེས་ཡོན་གྱི་སྲིད་བྱུས་དང་ཤེས་ཡོན་གྱི་ལམ་སྲོལ་ཟེར་ཡ་དེ་ནང་གཏན་དུ་འགྱུར་བ་མེད་པ་རང་འཇགས་ཁས་ལེན་བྱེད་དགོས་ཡག་གི་གཞི་རིམ་གྱི་ལྟ་གྲུབ་ཀྱི་རིགས་གཅིག་དང་། དུས་ནས་དུས་སུ་གནས་བབ་དང་བསྟུན་ནས་འགྱུར་བ་གཏང་དགོས་ཡག་གི་སློབ་ཚན་དང་སློབ་གསོའི་ཐབས་ལམ། ད་ག་ནང་བཞིན་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་གནས་ཚུལ་མང་པོ་ཅིག་གི་བསྐྱར་ཞིབ་དང་འགྱུར་བ་གཏང་དགོས་རིགས་གཉིས་ཡོད་རེད། ད་སྤྱིར་བཏང་ད་ལྟའི་འཇིག་རྟེན་ཁྱོན་ཡོངས་ནས་ཡ་ཤེས་ཡོན་གྱི་གནས་སྟངས་དེ་སྔན་མ་དང་མི་འདྲ་བ། སྔན་མ་དུས་སྐབས་ལ་ད་ལྟ་ནས་བརྩིས་པའི་ལོ་300 400་སྔོན་གྱི་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་གནས་སྟངས་དང་མི་འདྲ་བ། འདས་པའི་ལོ་300་ཡས་མས་ཅིག་རིང་ལ་ཡ་འཇིག་རྟེན་ཁྱོན་ཡོངས་ལ་ཡ་འགྱུར་བ་མང་པོ་ཞེ་པོ་ཅིག་ཕྱིན་པ་རེད། དེ་སྔོན་གྱི་ལོ་སྟོང་ཕྲག་གསུམ་གྱི་རིང་ལ་ཡ་འགྱུར་བ་ཕྱིན་པའི་མགྱོགས་ཚད་དང་། ད་ལྟ་འདས་པའི་ལོ་300་ནང་ལ་ཕྱིན་པའི་འགྱུར་བ་ཕྱིན་པའི་མགྱོགས་ཚད་གཉིས་བལྟས་པ་ཡིན་ན། ལོ་3000་ནང་འགྱུར་བ་མ་ཕྱིན་པ་ཅིག་ལོ་300་ནང་འགྱུར་བ་ཕྱིན་ནས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གནས་ཚུལ་མང་པོ་ཅིག་གནམ་ས་ཁ་ལོ་བསྒྱུར་བ་ལྟ་བུ་འགྱུར་འགྲོས་ཕྱིན་པའི་དབང་གིས་སྤྱི་ཚོགས་དང་རིག་གནས། རིག་གནས་ཀྱི་ཤེས་ཡོན་སློབ་གསོ་བྱེད་པའི་རིམ་པ་དེ་གསུམ་ཀ་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། འགྱུར་བ་མང་པོ་ཞིག་ཕྱིན་པ་རེད། འདོར་དུ་མི་རུང་བའི་གཞི་རིམ་གྱི་ལྟ་གྲུབ་དེ་ཚོ་འཛིན་སྐྱོང་མ་ཐུབ་པ་བྱས། ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ནས་དགོས་མཁོ་དང་བསྟུན་པའི་འགྱུར་བ་གཏང་དགོས་ཡ་དེ་ཚོ་ཡང་དུས་ཚོད་ཀྱི་རྗེས་མ་ཟིན་པ་བྱས། གང་ལྟར་སྲོལ་རྒྱུན་དང་དེང་རབས་ཀྱི་འགལ་ཟླའི་བར་ལ་གྱོང་གུན་ཆགས་མཁན་དེ་མང་ཆེ་བ་ཅིག་སྤྱི་ཚོགས་ཀྱི་མི་མང་བྱས་ཏེ་ཆགས་པའི་བཟོ་ཅིག་འདུག་སེ་བྱས་ཡོད་རེད། ད་ད་ལྟ་དེང་རབས་ཀྱི་དུས་ཚོད་རྫོགས་ཚར་རྗེས། ཕྱེད་དེང་རབས་ཀྱི་དུས་ཚོད་རྫོགས་ཚར་རྗེས། ད་དེང་རབས་གོང་མའི་སྤྱི་ཚོགས་ཀྱི་གནས་བབ་ཅིག་འོག་ལ་ང་ཚོ་འགྲོ་གི་ཡོད་རེད། དེ་ཡིན་ཙང་སྐྱབས་མགོན་ཆེན་པོས་ག་དུས་ཡིན་ནའི་དུས་རབས་21་པའི་མི་ཞིག་བྱེད་དགོས་རེད་གསུངས་པ་དེ། སོ་སོའི་མི་ཚེའི་སྐྱེལ་སྟངས་ཀྱི་ཆ་ནས་དུས་རབས་གང་འདྲ་ཅིག་གི་ སྤྱི་ཚོགས་ཀྱི་དཔལ་ཡོན་ནང་གནས་ཀྱི་ཡོད་པ་ཡིན་ན་ཡང་། དུས་རབས་21པའི་ཀླན་ཀ་ཁག་དང་། དུས་རབས་21པའི་དཀའ་ངལ། དུས་རབས་21པའི་དཀའ་ངལ་གྱི་གདོང་ལེན་བྱེད་སྟངས་དེ་ཚང་མ་ལོ། དུས་རབས་འདིའི་གནས་བབ་འཚམ་པ་ཅིག་ཤེས་རྟོགས་ཡོད་མཁན་ཅིག་མ་བྱུང་བ་ཡིན་ན། འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དུས་ནས་དུས་སུ་རྒྱུན་ལྡན་གྱི་བྱ་སྤྱོད་དེ་ཚོ་ལ་བསྐྱར་ཞིབ་བྱེད་ཡ་དང་། བསྐྱར་ཞིབ་བྱས་ནས་ཐོན་པའི་གྲུབ་འབྲས་དེ་ཚོ་ལ་ཚང་མས་མཉམ་སྤྱོད་བྱས་ནས་ཟབ་སྦྱོང་དང་བགྲོ་གླེང་ལ་སོགས་པ། ད་ག་ནང་བཞིན་འབྲི་རྩོམ་ལ་སོགས་པ་དེ་འདྲ་གནང་དགོས་གལ་ཆེན་པོ་ཞིག་རེད། བྱས་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལས་རིགས་སྤྱི་དང་། ལྷག་པར་ཤེས་ཡོན་སློབ་གསོའི་ལས་རིགས་ནང་བགྲོ་གླེང་ཚོགས་འདུ་དང་ཟབ་སྦྱོང་བྱས་ཏེ། སྔན་མའི་ཚེ་བྱས་ན་མང་པོ་ཡོད་རེད་དེ། ད་རུང་སྐབས་རེ་མ་འདང་བའི་གནས་ཚུལ་རང་དེ་ག་དང་། སྐབས་རེ་དུས་ཚོད་རྗེས་ལུས་ཐེབས་པའི་གནས་ཚུལ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཟབ་སྦྱོང་གོ་སྒྲིག་གནང་མཁན་དང་། ཟབ་སྦྱོང་ལ་དོན་གཉེར་བྱས་ནས་ཕེབས་མཁན་ཚང་མ་ལ་རྗེས་སུ་ཡི་རང་གི་གནས་རེད། སྤྱིར་འགྲོ་བ་མིའི་གཤིས་ཀ་དང་། ལྷག་པར་བོད་མིའི་གཤིས་ཀའི་ནང་གནས་ཚུལ་གང་ཡིན་རུང་ཅིག་སྲོལ་རྒྱུན་ཡིན་ནའི་འདྲ་འདུག་གསར་བརྗེ་ཡིན་ནའི་འདྲ་འདུག་ལོ་གཅིག་གཉིས་ཀྱི་གོམས་གཤིས་ལ་འཇགས་ཚར་དུས་སྐབས་ལ་ད་ག་རང་མུ་མཐུད་ནས་འགྲོ་ཡག་གི་འདུན་པ་དེ་ཤུགས་ཆེན་པོ་སླེབས་ཡོད་རེད། ད་འགྲིག་གི་ཡོད་བསམ་བསམ་རང་བྱས། སོ་སོ་སོ་སྣང་བ་རུ་བཏང་ནས། དེའི་རིང་ལ་ཡ། བྱིས་པའི་བསམ་བློའི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས། སྤྱི་བཏང་རིག་པའི་གནས་ཀྱི་གཞུང་གི་གནས་སྟངས་དེ་ཚོ་མང་པོ་ཅིག་ལ་ཡ་འགྱུར་བ་འགྲོ་དུས་ག་ལ་དོ་སྣང་མ་བྱས་པ་བྱས། འགྱུར་བ་ཕྱིན་པ་དེ་མ་ཤེས་པ་བྱས། ཡོང་མཚམས་དེ་ལ་ཤེས་པའི་སྐབས་ལ་འགྱུར་བ་དེ་ག་རེ་མགྱོགས་ཚད་མཐོ་པོའི་ཐོག་ནས་སྔོན་ལ་ཕྱིན་ཟིན་པ་ནི་དེའི་གཞུག་ལ་ཡ་རྗེས་འདེད་བྱེད་དགོས་དུས་ག་ལ་མ་ཉམས་པ་བྱས་ནས་གཞུག་སྐྱུར་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡང་དེ་མཉམ་ཡར་ལ་རྒྱུག་པའི་རིང་ལ་ཡ་འདོར་དུ་མི་རུང་བའི་རང་རང་སོ་སོའི་སྲོལ་རྒྱུན་གྱི་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ཡང་བརླག་འགྲོ་ཡ་གི་ཉེན་ཁ་ཡོད་ཅེས། དཔེར་ན་ང་རང་ཚོ་གནས་ཡུལ་རྒྱ་གར་ལྟ་བུར་མཚོན་པ་ཡིན་ན། རྒྱ་གར་དབྱིན་ཇིས་དབང་བསྒྱུར་མ་བྱས་བར་དུ། ཁ་ཆེས་དབང་བསྒྱུར་བྱས་པའི་སྐབས། མོང་གོལ་དབང་བསྒྱུར་བྱས་པའི་སྐབས། དེ་ཚོ་ལས་རྩ་བའི་གཞི་རིམ་མང་ཚོགས་ཀྱི་ཤེས་ཡོན་གྱི་གནས་བབ་ཐོག་ལ་འགྱུར་བ་བཏང་ཡོད་མ་རེད། ཁྲིམས་དང་ཆབ་སྲིད། ཁྲལ་སོགས་དེ་ཚོ་དབང་འཛིན་སོ་སོས་བསྡུས་པ་མ་གཏོགས་པའི་སྤྱི་ཚོགས་ཀྱི་རྩ་བའི་སྒྲོམ་གཞི་དེ་འགྱུར་བ་མེད་པ་བྱས་བསྡད་ཐུབ་པ་རེད། བསྡད་བཅུག་པ་རེད། དཔེར་ན་ང་རང་ཚོའི་1913་པའི་ནང་ལ། 1210་གྲངས་ནས་བྱས་ནས་2260་གྲངས་བར་དུ་སོག་པོའི་འོག་བསྡད་ཡོད་རེད། ཇིང་གིས་ཁཱན་གྱིས་ཐོག་མར་དབང་བསྒྱུར་བྱས་པ་ནས་བཟུང་སྟེ། དེ་བར་བསྡད་པའི་སྐབས་ལ་ཁྲལ་དེ་སོག་པོ་ལ་འཇལ་དགོས་ཡོད་རེད་མ་གཏོགས། ཆོས་དང་སྤྱི་ཚོགས་དང་རིག་གནས་དང་དེ་ཚོའི་གནས་སྟངས་བྱས་ཏེ་རང་འཇགས་བསྡད་པ་མ་གཏོགས། སོག་པོའི་མི་ཡོང་ནས་དབང་བསྒྱུར་བྱས་ཡོད་མ་རེད། སོག་པོའི་ལུགས་སྲོལ་ང་ཚོ་ནང་ལ་བཀལ་ཡོད་མ་རེད། བྱས་ཙང་འཇགས་རེད་འདུག་ཟེར་དེ་རེད། ད་རྗེས་སུ་དབྱིན་ཇིས་རྒྱ་གར་དབང་བསྒྱུར་བྱས་པའི་སྐབས་ལ་སྔོན་དང་པོ་དེ་རྒྱ་གར་གྱི་ཤེས་ཡོན་གྱི་ལམ་སྲོལ་དེ་གཏོར་བཤིག་བཏང་ཡ་སྲིད་ཇུས་གཙོ་བོ་རུ་ཟིན་ནས་ཁོ་རང་ཚོའི་ཆབ་སྲིད་ཀྱི་གནས་བབ་དེ་བརྟན་ལྷིང་ཡོང་ཐུབ་ཡག་གི་དོན་དག་ལ་ཤེས་ཡོན་གནས་བབ་ཐོག་བསམ་བཏང་བ་རེད། ད་གང་ཞེ་དྲག་དུས་ཚོད་མ་ཕྱིན་པའི་སྐབས་ལ་མེ་ཀོ་ལེ་གིས་རྒྱ་གར་རྒྱལ་ཡོངས་ལ་ཡང་ཞིབ་འཇུག་བྱས་རྗེས། དཔེར་ན་སྐབས་དེ་དུས་ཀྱི་རྒྱ་གར་གྱི་དབྱིན་ཇིའི་གེ་ཛེ་ཊི་ཡར་ནང་ལ་ཡོད་པའི་ཡིག་ཆ་ཚོ་བལྟས་པ་ཡིན་ན། Bengal Presidency། Bengal Presidency ཟེར་དུས་ག་ལ་ད་ལྟ་ང་ཚོ་West Bengal ཟེར་ཡ་དེ། ད་དེ་དུས་རྒྱལ་ཁབ་རྒྱལ་པོ་ཆུང་ཆུང་དེ་འདྲ་མང་པོ་ཟིན་གྱི་ཡོད་རེད། རྒྱལ་པོ་མེད་ས་ཟེར་དེ་དབྱིན་ཇི་ཐད་ཀར་དབང་སྒྱུར་བྱས་ཏེ་Presidency ཟེར་བ་རེད། Bengal Presidency རྐྱང་རྐྱང་ནང་ལོགས་ལ་ཤེས་ཡོན་སློབ་སྦྱོང་གི་ལྟེ་གནས་3000བརྒལ་ཡོད་པའི་གནས་སྟངས་ཡོད་རེད། Madras Presidency གི་ནང་ལ་ཕལ་ཆེར་ཤེས་ཡོན་སློབ་སྦྱོང་ལྟེ་གནས་གཅིག་གི་4000ཙམ་ཙམ་ཙམ་དེ་འདྲ་ཡོད་པ་དེ་འདྲ་མཐོང་གི་འདུག་ཨ། དྷ་རམ་པཱལ་གྱིས་ཕྱག་བྲིས་གནང་པའི་That Beautiful Tree ཟེར་དེ་ནང་རྒྱ་གར་དབྱིན་ཇི་དབང་སྒྱུར་བྱེད་ཡག་གི་སྔོན་གྱི་གནས་སྟངས་ཟེར་དེ་གསལ་པོ་ཞེ་དྲག་བྲིས་ཡོད་རེད། ག་འདྲས་ཟེར་ན་འགྱུར་བ་ཕྱིན་པ་ཚུལ་བྲིས་ཡོད་རེད། ད་དེ་ད་ལྟ་ང་ཚོའི་ཉམས་མྱོང་པ་རེད་པ། རྒྱ་མི་བཙན་དབང་ལ་ཡོད་པའི་བོད་ནང་གི་ཤེས་ཡོན་གྱི་གནས་སྟངས་དེ་ཚོ་དེ་དང་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་ར་དེ་མངོན་གསལ་དོད་པོ་ཡོད་པ་དང་མངོན་གསལ་དོད་པོ་མེད་པ་གཉིས་ཆ་ལ་ཐོག་ནས་དཔེ་སྡོང་པོ་དེ་མ་བཟོ་ནས་ས་ཕོག་བཏང་ནས་དེའི་འོག་ནས་ཡང་བྲོས་བྱས་རྒྱུ་བ་ཁོ་རང་མ་ལྷག་བྱས་ནས་བཟོ་ཡག་གི་གནས་བབ་ཅིག་ཐོག་ལ་ཡང་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་གྱི་གནའ་སྲོལ་གྱི་ཤེས་ཡོན་ཆ་ཚང་བརླག་དེང་རབས་ཀྱི་ཤེས་ཡོན་ནང་ལ་རེད། ད་ག་ལ་གང་འཚམ་ཞིག་བྱས་ཏེ་འཛམ་གླིང་རྗེས་ལུས་ཐེབས་འདུག་ཟེར་ན། ད་ད་ལྟའི་རྒྱ་གར་རང་བཙན་ཐོབ་ནས་ལོ་70ཐམ་པ་ཕྱིན་པའི་རྗེས་ལ་ཡང་སྐད་ཡིག་དང་ཤེས་ཡོན་གྱི་ཆ་ནས་གཞན་པ་རང་བྱས་ནས་བསྡད་ཡོད་རེད། དབྱིན་ཇིས་ག་འདྲས་ཅིག་བཟོས་པ་དང་། རྒྱ་གར་རང་བཙན་ཐོབ་དང་། ད་ཤེས་ཡོན་གནས་སྟངས་ག་འདྲས་བྱས་ནས་འགྱུར་བ་བཏང་དགོས་འདུག་ཟེར་ཡག་གི་དོན་གནད་གཅིག་བྱས། འཛིན་སྐྱོང་གི་གནས་བབ་ག་འདྲས་བྱས་ནས་འགྱུར་བ་བཏང་དགོས་འདུག་ཟེར་ཡག་གི་གནས་སྟངས་རུ་གཅིག་བྱས། དེ་གཉིས་ཆ་རུ་ཞིབ་འཇུག་བྱས་པ་རེད། དེ་ད་གཉིས་ཆ་རང་འཇགས་བསྡད་པ་རེད། Indian Civil Service ICS ཟེར་ཡག་གི་མིང་དེ་ལ་ཡ། IAS ཟེར་Indian Administrative Service དེ་མིང་དེ་བསྒྱུར་བ་མ་གཏོགས། གཞན་སློབ་སྦྱོང་སྤྲད་སྟངས། སྦྱོང་བརྡར་སྤྲད་སྟངས། དངོས་སུ་གི་ལས་དོན་ཐོག་ལག་ལེན་བྱེད་སྟངས་དེ་ཚང་མ་ལོ། རྒྱ་གར་རང་བཙན་མ་བྱུང་བའི་སྔོན་གྱི་བྱེད་སྟངས་ཇི་མ་ཇི་བཞིན། ད་ཇི་མ་ཇི་བཞིན་བྱེད་མ་ཐུབ་པའི་ཁོ་རང་ཚོའི་ཉམས་ཆག་རུ་ཕྱིན་པ་མ་གཏོགས། སྒྲོམ་གཞི་རབ་དེ་ཡང་མེད་དང་རང་ག་འདྲས་བྱས་ནས་ཡིན་ནའི་འགྲོ་ཡག་དང་། ག་འདྲས་བྱས་ནས་བརྗེད་ཐོ་རྒྱག་ཡག་དང་། ག་འདྲས་བྱས་ནས་གཅིག་གི་ཐག་གཅོད་བྱེད་ཡག་རིམ་པ་བྱེད་དེ་ཁོ་འདི་ལ་རེ་ཆ་ཚང་བསྡད་རེད། ད་ཤེས་ཡོན་ཆ་བཞག་ཡིན་ནའི་ད་རང་བཙན་བྱུང་དང་། སྲིད་འཛིན་སྐུ་གཞོན་རཱ་དྷ་ཀྲིཤ་ནན་དེ་དུས་སྲིད་འཛིན་གཞོན་པ་རེད། རཱ་དྷ་ཀྲིཤ་ནན་གྱིས་དབུ་ཁྲིད་པའི་རཱ་དྷ་ཀྲིཤ་ནན་ཀོ་མི་ཤན་ཟེར་དེ་བཙུགས་རེད། ད་དེ་ནས་མར་བྱས་ནས་བི་པི་སིང་གི་སྐབས་ལ་ཡང་བི་ཤྭ་ནཱཐ་པྲ་ཏཱབ་སིང་དུས་ཡུན་ཐུང་ཐུང་ཅིག་སྲིད་བློན་བྱས་པའི་སྐབས་ལ། ཨ་ཅཱརྱ་རཱ་མ་མུར་ཏི་ཀོ་མི་ཤན་ཟེར། རཱ་མ་མུར་ཏི་ཟེར་དེ་གྷན་དྷིའི་ཤེས་ཡོན་ཐོག་བཞག་གི་སློབ་སྦྱོང་ཡོད་ཅིག་རེད། ཀོ་མི་ཤན་ལྔ་ཡིན་ན་དྲུག་ནས་བཙུགས་རེད། ད་དེ་ཚང་མའི་ནང་ནས་ཀོ་ཐ་རི་ཀོ་མི་ཤན་གྱི་སྐབས་ལ་དགེ་རྒན་གྱི་ཤེས་ཚད་དང་ཕོགས་རིན་དེ་ཚོ་ཕྲན་བུ་མི་འདྲ་བ་ཞིག་བཟོས་པ་དེ་ལྟར་ལག་ལེན་བསྟར་རེད་མ་གཏོགས། གཞན་ཀོ་མི་ཤན་ཚང་མ་ལ་གང་ཤེས་ཡ་བྱས་ཏེ་གང་ག་ཡུ་ནི་ཡན་ནང་ལས་ནས་ལག་ལེན་འཁྱོལ་བྱས་བྱུང་ཡོད་མ་རེད། བྱས་ཙང་མེ་ཀོ་ལི་གིས་བྲིས་པའི་བང་རིམ་དེ་ད་ལྟ་ཡང་ཧ་ལམ་ཇི་མ་ཇི་བཞིན་དུ་བསྡད་ཡོད་རེད། མེ་ཀོ་ལི་ཟེར་མཁན་མི་དེའི་བསམ་ཚུལ་ག་རེ་ཡོད་དེ། ཁོང་གིས་དབྱིན་ཇིའི་གྲོས་ཚོགས་ནང་བཤད་པའི་གཏམ་བཤད་དེ་ཕེབས་སོང་ནི་ཨིན་ཊར་ནེཊ་ནང་ཆ་ཚང་རག་གི་འདུག་ཅིག་ཡོད་རེད། ད་ག་ནང་བཞིན་མེ་ཀོ་ལི་ཀོ་མི་ཊི་གི་པོར་སི་ཌིང་ཁོང་ཚོའི་གྲོས་ཆོད་དེ་ཚོ་དེ་ཡིད་ཆེས་རག་གི་རེད། དེ་ཚོ་ནང་བལྟས་པ་ཡིན་ན་ཁོང་གིས་ག་འདྲས་བསྐྱངས་འདུག་ཟེར་གསལ་པོ་ཞིག་རེད། རྒྱ་གར་དབྱིན་ཇིའི་དབང་སྒྱུར་ལ་ཡོད་པའི་གནས་སྐབས་ལས་ཀྱང་དོ་དམ་པ་དང་ཛ་དྲག་པ་ཅིག་གི་གནས་བབ་ཅིག་གི་འོག་ནས་བོད་མི་ས་ཡ་དྲུག་ཐམ་པ་འགྲོ་བསྡད་ཡོད་རེད། རྒྱ་མིའི་དབང་སྒྱུར་འོག་ལ། ད་དེའི་སྐོར་ལ་སྤྱིར་གནས་ཚུལ་སྤྱི་དང་ལྷག་པར་དུ་ཤེས་ཡོན་སློབ་གསོ་དང་ཉམས་ཞིབ་ཀྱི་རིམ་པའི་སྐོར་ལ་ཡང་རྒྱ་མིས་ ཧ་ཅང་ཕུགས་རྒྱང་རིང་པོའི་བསམ་བློའི་ཐོག་ནས་བང་ག་འདྲ་བསྒྲིགས་ཡོད་རེད་དེ། བཙན་བྱོལ་དུ་ཡོད་པའི་བོད་མི་ཚོས་ཤར་ཤར་ཤེས་ཀྱི་མི་འདུག་བ། བཙན་བྱོལ་དུ་བོད་མི་ཕར་བཞག་ནས་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་ད་བོད་ཡིག་བསླབ་ཡག་གོ་རེ་བྱུང་པ་ཡིན་ན་དེ་ཙམ་གྱིས་འདོད་པ་ཚིམ་ནས་རྩ་བའི་ད་མངོན་གསལ་དོད་པོ་མིན་པའི་གཏིང་ནག་པོའི་ཤེས་ཡོན་སློབ་གསོ་དང་ཉམས་ཞིབ་དང་འབྲེལ་བའི་ལས་དོན་ཚོའི་ཐོག་ལ་ཁོང་ཚོས་ཕུགས་རྒྱང་རིང་པོའི་སྲིད་བྱུས་ག་རེ་བསྟེན་ཡོད་པ་དང་དེའི་ཐབས་ལམ་ག་རེ་ལག་བསྟར་བྱས་ཡོད་པ་ཚོ་ང་ཚོ་ཞེ་དྲག་རྒྱུས་མངའ་མི་འདུག་བ། དེ་ཚོ་ཉམས་ཞིབ་གནང་དགོས་ཡ་དང་དེ་ཚོ་ཐོག་ལ་ཡ་ཚོར་སྣང་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་དེ་སྤྱི་ཡོངས་གནས་སྟངས་རེད། ལོ་200སྔོན་ལ་རྒྱ་གར་ནང་ག་རེ་བྱུང་བ་དེ་དེ་ལས་ཛ་དྲག་ཆེ་བ་གདུག་རྩུབ་ཆེ་བ་ཞིག་ད་ལྟ་བོད་ནང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་རྒྱ་གར་ནང་གང་བྱུང་བའི་མཇུག་འབྲས་དེ་ཚོ་ད་ང་ཚོ་བོད་པའི་ནང་ལོགས་ལ་ད་ད་ལྟའི་གནས་སྐབས་དེ། རང་དབང་ཅན་གྱི་རྒྱ་མིའི་དབང་སྒྱུར་འོག་ལ་མ་ཕྱིན་པའི་གོང་གི་རང་དབང་ཅན་གྱི་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་མཐོང་མྱོང་མཁན། ཉམས་སུ་མྱོང་མྱོང་མཁན་ཅན་རྫོགས་འགྲོ་ཡོད་རེད། ད་མི་རབས་ཚོ་བྱས་པ་ཡིན་ན། ད་ཕལ་ཆེར་དེ་རིགས་དེ་ང་ཚོའི་ལོ་ཚོད་ཚོ། བརྒྱད་ཅུ་གྱ་གྲངས། བདུན་ཅུ་དོན་གྲངས། ད་བདུན་ཅུ་དོན་གྲངས་སླེབས་མཁན་དེ་ཚོ་ཡང་རང་བཙན་ཡོད་པའི་བོད་ཀྱི་ནང་ལོ་བཅུ་གྲངས་ཅིག་མ་གཏོགས། སྤུ་གུ་ཆུང་ཆུང་གནས་སྐབས་མ་གཏོགས་ཉམས་མྱོང་ཡོད་མ་རེད། ད་རང་དབང་ཅན་གྱི་བོད་ནང་ལོ་19་20བར་ཏོག་ཙམ་ཡ་བསམ་བློ་ལོངས་པར་བསྡད་མཁན་གྱི་གྲས་དེ་ད་ལྟ་ལོ་80བརྒལ་ཚར་བ་རེད། ད་ང་ཚོའི་ལོ་ཚོད་རེད། ད་ལོ་10་12ནང་དེ་ཚོ་གང་ག་རྫོགས་འགྲོ་རེད། ད་དེ་ཚོ་རྫོགས་ཚར་དུས་སྐབས་ལ་ཡ་ཨ་ནི་རང་བཙན་ཡོད་པའི་བོད་ཀྱི་གནས་བབ་དེ་དེབ་ཀྱི་ནང་ནས་ཀློག་ཡག་དང་བྱུང་རབས་ཀྱི་ནང་ནས་བཙལ་ཡག་ཅིག་མ་གཏོགས་དངོས་སུ་ཉམས་མྱོང་ཡོད་པའི་མི་རིམ་པ་རབ་ཏུ་རྫོགས་འགྲོ་རེད་པ། ད་དེ་རྫོགས་ཚར་བའི་རྗེས་ལ་སྔན་མ་འདི་འདྲས་ཅིག་ཡོད། ད་འདི་འདྲས་ཅིག་བྱིན་བཞག་བསམ་པའི་མཚུངས་བསྡུར་བྱེད་ཡག་གི་ནུས་པ་ཡོད་མཁན་དེ་ཚོས་ལྷག་གི་མ་རེད། བྱས་ཙང་དེའི་རྗེས་ལ་ད་རྒྱུན་རིང་པོ་ཅིག་འདུག་སེ་ལས་པ་ཡིན་ན། འབྱུང་འགྱུར་གྱི་བོད་ཀྱི་གནས་བབ་དེ་ག་འདྲས་བྱུང་གི་ཡོད་མེད་དང་། འཇིག་རྟེན་གྱི་ཆོས་འདི་ཆབ་སྲིད་ལ་ཏན་ཏན་འགལ་ཡོང་བར་འགྱུར་བ་བྱེད་པ་ཡིན་ཙང་། གཅིག་བྱས་ན་བོད་རང་བཙན་ཐོབ་སྲིད་པ་ཅིག་རེད། བོད་རང་བཙན་ཐོབ་མ་སྲིད་པ་རྩ་བ་ཉིད་མ་རེད། བོད་རང་བཙན་ཙམ་དུ་མ་ཟད་པའི་རྒྱ་ནག་དུམ་བུ་མང་པོར་འགྲོ་ཡག་གི་གོ་སྐབས་ཡོད་རེད། ཡང་ཕྱི་རྒྱལ་མང་པོ་རྒྱ་ནག་བར་ཕར་ཚུད་ཚེ་རྒྱ་ནག་ད་དུང་ནས་ཆེ་བ་ཆགས་ཡག་གི་ཐོག་དེ་ཁྱོན་ནས་ཚུད་མ་བརྩིས་པ་ཞིག་རེད། མའོ་ཙེ་ཏུང་གི་ཐོག་མའི་བསམ་ཚུལ་བྱས་པ་ཡིན་ན་འཇིག་རྟེན་ཁྱོན་ཡོངས་རྫོགས་དབང་བསྒྱུར་ཡག་གི་བསམ་བློ་བཏང་དགོས་རེད། ས་ཡི་གོ་ལ་ཡོངས་རྫོགས་བཅིངས་འགྲོལ་བཏང་གི་ཡིན། ས་ཡི་གོ་ལ་ཡོངས་རྫོགས་བཅིངས་འགྲོལ་བཏང་བ་ལ་ཡང་བོད་པ་བཅིངས་འགྲོལ་བཏང་ཡག་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། ཧིན་དུ། རྒྱ་གར་ལ་ཧིན་དུ་ཟེར་བ་རེད། ཧིན་དུ་བཅིངས་འགྲོལ་བཏང་ཡག་ལ་ཡང་བོད་དེ་དགོས་རེད། བོད་བཅིངས་འགྲོལ་བཏང་ཚར་བ་ཡིན་ན་ཧིན་དུ་ཡོངས་སུ་རྫོགས་པ་དེ་སྡིག་པ་ར་མྱང་གི་ར་ཁོག་པ་ལ་བཅུག་པ་ནང་བཞིན་ང་ཚོ་ཟིན་ཐུབ་རེད། ཕྱོགས་གཅིག་ནས་ལ་དྭགས་བྱས། ཕྱོགས་གཅིག་ནས་ཨ་རུ་ན་ཅལ་པྲ་དེཤ་བྱས། དེ་གཉིས་ཀྱི་བར་ལ་ཡང་ཧིན་དུ་ཡོངས་རྫོགས་འདུག་ཟེར་ནས། ཉི་མ་ལྔ་ལ་ཡང་ཧིན་དུ་བས་བཅིངས་འགྲོལ་བཏང་ཐུབ་རེད་ཟེར་བ་དེ་འདྲ་བཤད་དགོས་རེད། ང་ཚོ་དེ་འདྲ་ཉན་མྱོང་། ཁོང་ཚོས་གཏམ་བཤད་བྱས་པ་དེ་འདྲ། གཅིག་བྱས་ན་དེ་འདྲས་ཀྱི་རྒྱ་ཆེ་རིང་ལུགས་ཀྱི་བསམ་ཚུལ་འོག་ལ་རྒྱ་ནག་རྒྱ་ཆེ་རུ་ཕྱིན་པའི་སྲིད་པ་རེད། ཕྱོགས་གཞན་པ་གཅིག་ནས་བྱས་པ་ཡིན་ན། མི་རིགས་རིང་ལུགས་ཟེར་ཡ་དེ་རྩ་མེད་བཟོ་ཐུབ་ཡག་ཀྱང་ཁག་པོ་རེད། མི་རིགས་རིང་ལུགས་རྩ་མེད་བཟོ་མི་ཐུབ་ཡ་ག་རེ་ཟེར་ན། མི་རིགས་ཆེན་པོའི་རིང་ལུགས་དེ་རྩ་མེད་བཏང་གི་ཡོད་མ་རེད། མི་རིགས་ཆེན་པོའི་རིང་ལུགས་རྩ་མེད་མ་བཏང་བ་ཡིན་ཙང་། མི་རིགས་ཆེན་པོའི་རིང་ལུགས་ཀྱི་ད་ཁ་གཏད་ལ་ཡ་ག་རེ་བྱས་པ་ཡིན་ནའི་དབྱིན་ཇིའི་སྐད་ལ་བཤད་པ་ནང་བཞིན་ action condition མིན་ནས་ reaction བྱུང་བ་རེད་པ། བྱས་ཙང་མི་རིགས་ཆེན་པོའི་རིང་ལུགས་ཁྱབ་སྤེལ་བཏང་ཡ་དེ་བྱམས་བརྩེའི་ཐོག་ནས་མ་བཏང་བ་བྱས། གནོན་ཤུགས་ཀྱི་ཐོག་ནས། བཙན་དབང་གི་ཐོག་ནས། དྲག་པོའི་གཉའ་གནོན་གྱི་ཐོག་ནས་བཏང་གི་ཡོད་རེད་པ། ད་ད་ལྟ་བར་དུ་ཁོ་ཚོས་བརྟན་ལྷིང་དང་བདེ་འཇགས་ཟེར་ཡ་དེ་མཚོན་ཆ་ཐོགས་པའི་དམག་མི་རང་གིས་གནས་བསྡད་པ་མ་གཏོགས། མིའི་བསམ་བློ་བཀུག་ནས་ད་ང་ཚོ་དངོས་གནས་དེ་འདོད་པ་ཚིམ་པ་ཅིག་ཡོད་བསམ་པ་དེ་ད་ལྟ་ཡང་མི་འདུག་བ། དཔེར་ན་བོད་ཀྱི་ནང་ལ་དཔལ་འབྱོར་ཡར་རྒྱས་ཕྱིན་ནས་འཚོ་བ་བཟང་པོ་ཅིག་ཆགས་སོང་ན། ཨ་ནི་མི་རིགས་རིང་ལུགས་དེ་རྩ་མེད་འགྲོ་གི་རེད་བསམ་པའི་ཁོང་ཚོའི་དམིགས་ཚད་ཅིག་བཞག་རེད་དེ། འཚོ་བ་ཡར་རྒྱས་ག་ལ་གང་འཚམ་ད་ཕྱིན་ཚར་རེད། ད་ལྟ་ནས་བརྩིས་པའི་ལོ་40སྔོན་གྱི་བོད་མི་སུ་ཞིག་འགྲོ་སོང་གི་བོད་མི་འདི་ཚོའི་འཚོ་བའི་གནས་སྟངས་དང་། ད་ལྟའི་ཁོང་ཚོའི་འཚོ་བའི་གནས་སྟངས་བྱས་པ་ན་འཚོ་བའི་གནས་སྟངས་ཤུགས་ཆེ། ད་ལྡབ་མང་པོའི་འཚོ་བའི་གནས་སྟངས་ཡག་རུ་ཕྱིན་ཟིན་པ་རེད། ད་ལྟའི་གནས་སྐབས་ལ་ཡ་བོད་ལ་ཡ་དབུལ་ཕོངས་ཀྱི་དཀའ་ངལ་དེ་ད་རིང་འདི་ཟེར་ན་སང་ཉིན་ག་རེ་ཟེར་བསམ་པའི་དབུལ་ཕོངས་གནས་སྟངས་ལ་ཨང་མེད་པ་བཟོ་ཆགས་འདུག་ག་བ་ཕྱིན་པ་ཡིན་ནའི། ད་ཡིན་ན་ཡང་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་བསྡད་ས་ཡོད་པ་ཙམ་གྱིས་ད་དཔེ་དེ་འདོད་པ་ཚིམ་ཡོད་རེད་ཟེར་ན་ཚིམ་ཡོད་མ་རེད། བོད་མི་ཚང་མའི་བསམ་བློའི་ནང་ལ་མི་རིགས་དབྱེ་འབྱེད་ཀྱི་རིང་ལུགས་ཡོད་པ་དང་། དཔལ་འབྱོར་ཡར་རྒྱས་ཁེ་ཕན་དེ་ཚོ་ཡང་བོད་རིགས་ལ་མ་རག་བྱས་ནས་མང་ཆེ་བ་རྒྱ་རིགས་ལ་རག་གི་ཡོད་དེ་ཚོ་མཐོང་གི་ཡོད་རེད། ཤེས་ཀྱི་ཡོད་རེད། སོ་སོའི་འཚོ་བ་ཨའུ་ཙམ་བྱུང་བ་ཡིན་ནའི་བསམ་བློའི་ནང་ད་འགྲིག་སོང་། ད་ག་རེ་བྱུང་ཡིན་བསམ་པ་དེ་དྲན་ཐུབ་ཀྱི་མི་འདུག་དེ་དྲན་མ་ཐུབ་པ་ཡིན་ཙང་ག་དུས་ཡིན་ནའི་ཉི་མ་རྟག་པར་རེ་ཞིག་གུང་ཁྲན་དང་གུང་ཁྲན་གྱི་སྲིད་གཞུང་བཀའ་དྲིན་ཆེན་པོ་ཡིན་པ་དེ་དཔེ་དྲིལ་བསྒྲགས་བྱས་ནས་ངོ་སྤྲོད་བྱས་ནས་ལབ་བསྡད་དགོས་ཀྱི་འདུག་དེ་ལབ་པའི་ཕན་ཐོགས་གང་ཡང་ཡོད་མ་རེད་པ། དེ་འདྲ་སོང་བ་ཡིན་ཙང་ང་རང་ཚོའི་ཤེས་པ་དེ་བོད་རིགས་རེད། གྲངས་ཉུང་མི་རིགས་གཞན་པ་55གྲངས་ཅིག་ཡོད་རེད། 55ཡོད་རེད། ད་དེ་ཚོ་ཚང་མའི་ནང་བསམ་ཚུལ་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ང་ཚོ་ད་དཔེ་འདོད་པ་ཚིམ་ནས་ང་ཚོ་འགྲིག་ཡོད་བསམ་པ་ཅིག་སུ་རེད། བཟོ་བ་ལ་དེ་སླེབས་ཐུབ་བམ། དེ་ཡིན་ཙང་མ་འོངས་པའི་གནས་སྟངས་ག་འདྲས་ཅིག་འགྲོ་མ་འགྲོ་ཆ་ད་ར་མེད་ཅིག་ད་གལ་སྲིད་ལོ་མང་པོའི་རྗེས་ལ་ཡ་མི་རབས་ཁ་ཤས་ཀྱི་རྗེས་ལ་ཡ་བོད་ལ་ཆབ་སྲིད་རང་བཙན་བསྐྱར་གསོ་བྱུང་བ་རང་བཞིན་པའི་ནས། རྒྱ་ནག་དུམ་བུ་ཕྱིན་པ་ཅིག་རེད་མ་གཏོགས། བོད་དེ་བསྐྱར་གསོ་ཡོང་ཡ་ཁག་པོ་ཞེ་དྲག་རེད། རྒྱ་ནག་ཆབ་སྲིད་ཀྱི་ཆ་ནས་དུམ་བུ་མང་པོ་ཕྱིན་པ་དེ་དངོས་གནས་སྟངས་ཅིག་རེད། བོད་ཟེར་ཡ་གི་རྒྱལ་ཁབ་ལོགས་ཀ་ཅིག་མི་རིགས་ལ་བརྟེན་པའི་nation state ཅིག་གི་ཐིག་རིས་ནང་བཞིན་མི་རྒྱལ་ཁབ་ཅིག་ཡོང་སྲིད་རེད་དེ། དེའི་སྐབས་ལ་ཡ་59སྔོན་གྱི་བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་གོམས་པའི་གཤིས་ལུགས། སྤྱི་ཚོགས་དཔལ་ཡོན། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་དོན་ལ་འབྲེལ་བ་ཡོད་པ་དེ་བསྐྱར་གསོ་ཡོང་ཐུབ་ཡག་གི་རེ་བ་ཅིག་ཡོད་རེད་པས་ཟེར་ན། ད་དེ་ཞེ་དྲག་ཁག་པོ་རེད། ད་ལྟའི་འགྲོ་སྟངས་འདིར་བལྟས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བཙན་བྱོལ་གྱི་སྤྱི་ཚོགས་དེ་འཇིག་རྟེན་གྱི་རྒྱལ་ཁབ་མང་པོ་ཅིག་ནང་ཁ་འཐོར་ནས་བསྡད་ཡོད་རེད། ད་དེ་ཚོ་བོད་ནང་དང་མི་འདྲ་བར་ཆོས་དང་རིག་གནས་གང་གི་ཆ་ནས་རང་དབང་གི་གོ་སྐབས་ལ་ཆ་ཚང་ཡོད་རེད། དེ་ཡིན་ཙང་དེ་ཚོའི་ནང་ན་ཨ་ནི་འཛིན་སྐྱོང་ལ་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་བོད་ལ་ཡང་ཆབ་སྲིད་ཀྱི་ལྷོད་ཡངས་གོ་སྐབས་བྱུང་བའི་གནས་སྐབས་ཅིག་ནས་རེད། ཆབ་སྲིད་ཀྱི་རང་དབང་གོ་སྐབས་བྱུང་བའི་གནས་སྐབས་ག་རེ་བྱུང་བ་ཡིན་ན་ཡང་། བོད་ཀྱི་རང་བཞིན་དེ་མ་བརླག་པ་ཞིག་དང་། བོད་པའི་སྤྱི་ཚོགས་ཀྱི་འཇིག་རྟེན་འགྲོ་བ་སྤྱི་ཡོངས་ལ་ཡང་ཞབས་འདེགས་ག་རེ་ཞུ་དགོས་ཡོད་པ་དེ་ཞུ་ཐུབ་པ་ཅིག་ཡོང་ཡག་གི་རེ་བ་དེ་ད་ལྟའི་མི་རབས་དེ་ཚོ། ད་ལྟ་འཚར་ལོངས་བྱེད་བཞིན་པའི་མི་རབས་དེ་ཚོ་དང་། ད་ལྟ་འཚར་ལོངས་བྱེད་བཞིན་པའི་མི་རབས་དེ་ཚོ་སློབ་གསོ་སྤྲད་མཁན་དགེ་རྒན་དེ་ཚོ་ད་ར་ཆེན་པོ་ཞེ་པོ་ཞིག་སླེབས་ཡོད་རེད་དེ། ལྷག་པར་དུ་ནི་རང་དབང་ལུང་པ་ལ་ཡོད་པའི་ད་གྲངས་ཀ་མང་པོ་ཡོད་མ་རེད་དེ། གྲངས་ཀ་མང་པོ་མེད་ན་ཡང་སྤུས་ཚད་དག་པོ་ཞིག་བྱུང་བ་ཡིན་ན་དེ་ཁོ་རང་ཁོ་རང་གི་ཕན་ཐོགས་ཅིག་ཡོང་ངེས་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ན་གཞོན་ནས་ཤེས་ཡོན་སློབ་གསོ་གི་རིམ་པ་དེ་བོད་ཀྱི་ཕུགས་རྒྱང་རིང་པོའི་རེ་བའི་ད་བོད་ཟེར་ཡག་གི་ངོ་བོ་དེ་རྒྱུན་གནས་ཐུབ་ཡག་གི་མངོན་འདོད་ཡོད་པ་ཅིག་ཡིན་ན། ད་དེ་རྒྱུན་གནས་ཡོང་ཡག་གི་ཐབས་ཤེས་དེ། ད་ལྟའི་མི་རབས་དེ་ཚོས་བོད་ཀྱི་གནས་ཚུལ་མཐོང་མྱོང་མཁན་གྱི་ད་ལྟའི་མི་རབས་དེ་ཚོ་མ་རྫོགས་པའི་གོང་ནས་ཡང་མི་རབས་གསར་པ་ཚོ་ལ་སྔ་མ་གང་ཡོད་པའི་བོད་ཀྱི་གནས་བབ་དེ་མར་རྩིས་སྤྲོད་བྱེད་ཐུབ་པ་ཅིག་ཡོང་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད་པ། ད་དེ་རྩིས་སྤྲོད་བྱེད་མཁན་དེ་དགེ་རྒན་རྣམ་པ་ཚོ་ཆགས་བསྡད་ཡོད་རེད། ད་རེས་བརྗོད་གཞི་ནང་ལ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགེ་མཚན་དང་། སྔོན་འགྲོའི་དགེ་རྒན་གྱི་གལ་གནད་ཡོད་འགན་ཟེར་ནས་དོན་ཚན་གསུམ་རེ་ཞིག་འདུག་ཤེས་ཡོན་སྲིད་བྱུས་ཀྱི་དགེ་མཚན་ག་རེ་ཡོད་རེད། སྔོན་འགྲོའི་དགེ་རྒན་གྱི་གལ་གནད་ག་རེ་ཡོད་རེད། དེའི་ལས་འགན་རབ་ཁ་འཁྲིག་ཡོད་རེད། ད་དོན་དག་གསུམ་གྱི་ཐོག་ལ་དྲི་བ་བསྐུལ་གནང་བ་རེད། དོན་དག་གསུམ་གྱི་ཐོག་བཤད་ཡག་བརྗོད་གཞི་བསྐྲུན་གནང་བ་རེད། ད་དེ་དོན་དག་གསུམ་པ་ལོག་གི་རྒྱབ་ལྗོངས་རབ་དེ་ད་ལྟ་ངས་ཞུས་པ་དེ་རེད། བོད་མི་རིགས་ཀྱི་གནས་བབ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་གནས་བབ། རིག་གནས་བཅས་དེ་འགྲོ་བ་མིའི་རིགས་སྤྱི་ཡོངས་ལ་ཡང་འགྲོ་ག་ཚོད་ཡོད་པ་དེའི་གནས་བབ་གསུམ་པོ་དེ་རྒྱབ་ལྗོངས་ཀྱི་གནས་ཚུལ་གལ་ཆེ་ཤོས་གསུམ་པོ་རེད། བོད་མི་རིགས་ཀྱི་གནས་བབ་ལྟ་བུར་ཆ་མཚོན་པ་ཡིན་ན། ད་ལྟ་འཇིག་རྟེན་གྱི་ཁྱོན་འདིའི་ནང་མི་རིགས་ཟེར་གྱི་དབྱེ་བ་ཕྱེ་སྟངས་དེ་མང་ཆེ་བ་ཅིག་གིས་རུས་དང་། རུས་ཟེར་བ་ད་མི་རྒྱུད་པ་རུ་ཟེར་བ་དེ་དང་། ཨ་ནི་སྐད་ཡིག་གི་ཐོག་ནས་ཕྱེ་བསྡད་ཀྱི་ཡོད་རེད། བྱས་ཙང་བོད་མི་རིགས་ཟེར་དེ། རྒྱལ་ཁབ་ཀྱི་ཡུལ་མིའི་ཆ་ནས་བྱས་པ་ཡིན་ན་ས་ཡ་དྲུག་ཙམ་ལོན་པ་རེད། ད་ཕལ་ཆེར་བོད་རྒྱལ་ཁབ་ཐོག་མ་ཆགས་པའི་སྐབས་ལ་མི་འབོར་ཕྲན་བུ་མང་བ་རེ་ཅིག་ཡོད་པའི་ཚོད་དཔག་རེ་བྱེད་དགོས་རེད། ཡིན་ནའི་ད་དངོས་སུ་མི་ཚང་གྲངས་ཀ་བརྒྱབ་ནས་མི་གྲངས་ཀ་རྒྱག་ཡ་དེ་དུས་རབས་13པའི་ནང་ལ་སོག་པོའི་དབང་སྒྱུར་བྱས་པའི་སྐབས་ལ་ཡ་གྲངས་ཀ་བརྒྱབ་པ་རེད། དེ་གྲངས་ཀ་རྒྱབ་པའི་སྐབས་ལ་རེ་རེ་བཞིན་ཞིབ་ཚགས་པོ་བྱས་ནས་གྲངས་ཀ་བརྒྱབ་ཡོད་པའི་ཚུལ་རེ་ཞིག་མི་འདུག་མི་དྲུག་དྲུག་ལ་ཡ་དུད་ཚང་རེ་རེ་ཡི་ཚུལ་བ་ཡིན། དུད་ཚང་ཟེར་སྐབས་ཐབ་རེ་རེ་བཟུང་མཁན་དེ་ལ། ཐབ་རེ་རེ་བཟུང་པའི་སྐབས་ལ་ཡ་ཐབ་དེ་ནས་དུ་བ་རེ་རེ་ཐོན་དགོས་རེད་པ། བྱས་ཙང་གྲོང་གསེབ་དེ་ལ་ཡ་དུ་བ་ག་ཚོད་ཐོན་དགོས་རེད། དེ་བྱས་ནས་ནི་དུད་ཚང་འདི་འདྲ་ཞིག་རེད། དུད་ཚང་100ལ་ཡ་བརྒྱ་དཔོན་བྱས། དུད་ཚང་1000ལ་ཡ་སྟོང་དཔོན་བྱས། དུད་ཚང་1000ལ་ཡ་ཁྲི་དཔོན་བྱས། འོ་འདུག་སེ་བསྐོས་བྱས་ནས་འདུག་སེ་དུས་སྐབས་ལ་བོད་མི་ས་ཡ་དྲུག་ཟེར་ཡ་གི་གནས་སྟངས་བྱུང་བ་རེད། དེ་ནས་བཟུང་སྟེ་ང་ཚོའི་བོད་གཞུང་གིས་མི་འབོར་གྲངས་བཤེར་བྱེད་ཡག་གི་ལམ་སྲོལ་ཡོད་མ་རེད་དེ། ངག་རྒྱུན་རབ་དེ་ལ་ཡ་བོད་མི་ས་ཡ་དྲུག་བོད་མི་ས་ཡ་དྲུག་ཟེར་བསྡད་ཡ་དེ། སོག་པོས་དུད་ཚང་གྲངས་ཀ་བརྒྱབ་ནས་དུད་ཚང་ས་ཡ་གཅིག་ལ་ཡ་མི་དྲུག་དྲུག་ཡོད་པའི་ཁུལ་བྱས་ནས་ཡ་ལ་མེན་གེ་རེད་བ། ད་ཁ་ཤས་ལ་མི་མང་ཡོང་ས་རེད། ཁ་ཤས་ལ་མི་མང་ཡོང་ས་རེད། དེ་བྱས་ནས་བོད་མི་ས་ཡ་དྲུག་ཟེར་བྱུང་བ་རེད། དེ་ནས་བྱས་ནས་བོད་མི་ས་ཡ་དྲུག་ཟེར་ལབ་བསྡད་དགོས་རེད། 2010་རྒྱ་ནག་གི་མི་འབོར་གྲངས་བཤེར་གྱི་ནང་ལ་ས་ཡ་ལྔ་དང་གྲངས་ཆུང་ག་ཚོད་ཡིན་ད་ངས་གསལ་པོ་དྲན་གྱི་མི་འདུག་ཅེས་ཟེར་ཞིང་། ས་ཡ་དྲུག་ཆ་ཚང་ལོངས་ཀྱི་མི་འདུག་ད་དེ་མི་འབོར་གྲངས་བཤེར་དེ་བོད་པ་རང་གི་རིགས་ཡིན་པའི་མི་འབོར་གྲངས་བཤེར་བྱས་ཡོད་དམ། བོད་ཀྱི་ས་ཆ་ནང་ཡོད་པའི་མི་འབོར་གྲངས་བཤེར་བྱས་ཡོད་དམ་ཧ་གོ་མི་འདུག་དེ་གསལ་པོ་གང་ཡང་མི་འདུག་ད་བོད་ཀྱི་ས་ཆ་ནང་ཡོད་པའི་མི་འབོར་གྲངས་བཤེར་བྱས་ཡོད་ཡིན་ན་བོད་མི་ས་ཡ་དྲུག་ཡོད་མ་ས་ཡ་ལྔ་ཡོད་མ་རེད། བོད་མི་ས་ཆ་ནང་ད་བོད་མི་མ་ཡིན་པ་མང་པོ་བསྡད་ཡོད་རེད་སྐབས་དེ། ད་དེ་དུས་ཁོ་རང་ཚོའི་གྲངས་བཤེར་དེ་རྒྱ་གར་གྱི་མི་འབོར་གྲངས་བཤེར་བྱས་པ་ནང་བཞིན་བྱས་ནས་མི་རིགས་རང་གི་ཐོག་ནས་གྲངས་བཤེར་བྱས་ཡོད་ཡིན་ན་ས་ཡ་དྲུག་མ་ཟིན་ཙམ་ཅིག་ཡོད་རེད། ས་ཡ་ལྔ་དང་གྲངས་ཆུང་བདུན་ཡིན་ན་ཅིག་དེ་འདྲ་ཞིག་འདུག་རེད་དེ། དེ་འདྲའི་གི་མི་རིགས་ཉུང་ཉུང་ཅིག་ཡིན་པ་ཡིན་ན་ཡང་། འཇིག་རྟེན་ཁྱོན་ཡོངས་ལ་ཡང་བོད་ཟེར་ཡ་དེ་གང་གའི་ཤིན་ཏུ་ཡང་ཟེར། དེ་ནང་ནས་གལ་གནད་ཆེ་བའི་མི་རིགས་ཅིག་དང་གལ་གནད་ཆེ་བའི་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱས་བསྡད་ཡོད་རེད། དེ་ག་རེ་ཐོག་ནས་བྱུང་བ་རེད་ཟེར་ན། ཆོས་དང་རིག་གནས་ཀྱི་ཐོག་ནས་བྱུང་བ་རེད། ཆོས་དང་རིག་གནས་ཀྱི་ཐོག་ནས་བྱུང་དགོས་ཡག་གི་རྒྱུ་མཚན་ག་འདྲས་རེད་ཟེར་ན། ང་ཚོའི་སྐད་ཡིག་རེད། གསལ་བྱེད་30དང་དབྱངས་བཞི་ལ་བརྟེན་པའི་སྐད་ཡིག་འདི། ད་འཇིག་རྟེན་གྱི་སྐད་ཡིག་གི་ནང་ནས་ ཚན་རིག་དང་མཐུན་ཤོས་བརྩི་ཡག་གི་ཡར་རྒྱས་ཆེ་ཤོས་བརྩི་ཡག་སྐད་ཡིག་དེ་ལེགས་སྦྱར་གྱི་སྐད། ལེགས་སྦྱར་ལྷ་ཡི་སྐད་ཟེར་བའི་ང་ཚོས་སཾ་སྐྲྀ་ཏའི་སྐད་དེ་རེད། ད་སཾ་སྐྲྀ་ཏའི་སྐད་དང་དཔུང་པ་མཉམ་གཤིབ་བྱས་ནས་འདྲ་འདྲ་བྱས་ནས་འགྲོ་ཐུབ་མཁན་སྐད་ཡིག་དེ་བོད་སྐད་མ་གཏོགས་ཡོད་མ་རེད། རྒྱ་གར་རང་གི་སྐད་ཡིག་དེ་ཚོ། རྒྱ་གར་རང་གི་ནང་ལོགས་ལ་སྐད་ཡིག་20་གྲངས་ཅིག་ཡོད་རེད། ད་ཡོངས་གྲགས་ཀྱི་སྤྱིར་བཏང་ཁ་སྐད་དེ་མང་པོ་ཞིག་རེད་མ་གཏོགས་པའི་སྐད་ཡིག་ཟེར་ལབ་དུས་སྐབས་ད་ང་ཚོ་སྐད་ཡིག་ཟེར་ལབ་ཡ་ཞིག་དང་ཁ་སྐད་ཟེར་ལབ་ཡ་ཞིག་དབྱིན་ཇི་ནང་ལ་ཡ་language དང་dialect ཟེར་གཉིས་ལབ་པ་ནང་བཞིན་རེད། དེ་language ཟེར་དེ་ཡི་གེའི་གཟུགས་དང་ཨ་ནི་ཡི་གེ་དེས་མཚོན་པའི་སྐད་གཉིས་སྦྱར་ཡོད། ཧིན་དི་ནང་ལ་བྷ་ཤ་ཟེར་ཏེ་བོ་ལི་ཟེར། བྷ་ཤ་ཟེར་དུས་སྐབས་ལ་སྐད་ཡིག་ལ་ཟེར་བ་རེད། བོ་ལི་ཟེར་དུས་སྐབས་ལ་ཁ་ནས་བེད་སྤྱོད་བྱས་དེ་ལ་ཡི་གེ་ཡོད་ཁྱབ་ཟེར་མཁན་ཡོད་རེད། བྱས་ཙང་རྒྱ་གར་རང་སྐད་ཡིག་དེ་ཚོ་ཡང་ལེགས་སྦྱར་གྱི་སྐད་ནས་བྱུང་བ་མང་ཆེ་བ་རེད་དེ། Dravidian དང་ཨ་རི་ཡན་གཉིས་ཀྱི་རེད་པ་རེད་ཡ། ད་མང་ཆེ་བ་ཅིག་ལེགས་སྦྱར་གྱི་སྐད་ནས་བྱུང་བ་རེད། ཡིན་ནའི་བསྒྱུར་བའི་སྐབས་ལ་བོད་སྐད་ཀྱིས་ལེགས་སྦྱར་གྱི་སྐད་ཇི་ཙམ་བསྒྱུར་ཐུབ་པ་ནང་བཞིན་གྱིས་བསྒྱུར་ཐུབ་ཡོད་མ་རེད། ཆ་ཚང་ཅིག་འགྲོ་ཐུབ་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་གི་ཁྱད་པར་ཅན་གྱི་སྐད་ཡིག་དེ་ལ་གཙོ་ཆེ་བ་ནང་པ་སངས་རྒྱས་པའི་རིག་གཞུང་དང་། ཨ་ནི་དེ་དང་འདབས་འབྲེལ་བའི་རིག་གནས་མང་པོ་ཞེ་པོ་ཅིག་བོད་པ་རང་གི་རིག་གནས་མང་ཆེ་བ་རྒྱ་གར་གྱི་རིག་གནས་མང་པོ་ཞེ་པོ་ཅིག་ད་སྐད་ཡིག་དེ་ནང་ལ་ཡོད་རེད། བྱས་ཙང་ད་ལྟ་བར་དུ་སའི་གོ་ལ་འདིའི་ཐོག་ལ་སྐད་ཡིག་གཅིག་ནས་སྐད་ཡིག་གཞན་དུ་བསྒྱུར་བའི་གྲངས་ཀའི་ཆ་ནས་བྱས་པ་ཡིན་ནའི་བོད་པ་ནང་བཞིན་རྒྱལ་ཁབ་གཞན་པ་སུ་ལས་བྱུང་ཡོད་མ་རེད། སྤུས་ཚད་ཀྱི་ཆ་ནས་བྱས་པ་ཡིན་ནའི་བོད་པ་ནང་བཞིན་སུ་ལས་བྱུང་ཡོད་མ་རེད། ཕལ་ཆེར་ད་དུས་རབས་བདུན་པ་ནས་བཟུང་སྟེ། ཕྱི་ལོ་བརྒྱ་ཕྲག་བདུན་པ་ནས་བཟུང་སྟེ། ད་ཕྱི་ལོ་བརྒྱ་ཕྲག་11་12་ཡིན་པ་དང་། རྒྱ་གར་ནང་ནང་པའི་བསྟན་པ་མེད་པ་མ་ཆགས་པ་དང་། ད་ཡང་རྗེས་སུ་དུས་རབས་20་པའི་ནང་ལ་ཡང་འགྱུར་བ་དེ་འདྲའི་མང་པོ་བྱུང་བ་རེད། ལེགས་སྦྱར་གྱི་སྐད་དང་པཱ་ལིའི་སྐད་ནས། བྱས་ཙང་དེ་ནི་བྱོན་པའི་གི་མི་ལོ་བརྒྱད་བརྒྱའི་ཡུན་ལ་རྒྱ་གར་དུ་མ་ལས་ལྕེ་བཙུན་གྱི་ལོ་ཙཱ་བ། ཁྲི་དར་ཅན་གྱི་ལོ་ཙཱ་བ་གསུངས་པ་དེའི་སྐབས་ལ་ཡང་འགྱུར་ཡག་ད་ངོ་གསར་བ་ཚུགས་རེད། བྱས་ཙང་ང་ཚོ་བསྒྱུར་ཟིན་པའི་ཆ་མི་རབས་ཀྱི་ཆ་བཞག་ནས་ཡིན་ན། སངས་རྒྱས་ཀྱི་གསུང་མདོ་དང་རྒྱུད་ལ་སོགས་པ་པོ་ཏི་108། མཁས་པའི་བསྟན་བཅོས་མདོ་རྒྱུད་རིག་གནས་གང་ག་བསྡོམས་པས་པོ་ཏི་220་བཅས། ཁྱོན་བསྡོམས་པས་ཆོས་ཚན་མི་འདྲ་བ་5700་ཡས་མས་ཅིག་རྒྱ་གར་ནས་བོད་སྐད། རྒྱ་གར་ནས་རྒྱ་ནག་ནས་ཤྲི་ལང་ཀ་ནས། ད་རྒྱ་ནག་དང་ཤྲི་ལང་ཀ་ནས་བསྒྱུར་བ་དེ་ཉུང་ཉུང་རེད། མང་ཆེ་བ་རྒྱ་གར་ནས་བསྒྱུར་བ་རེད། རྒྱ་གར་ནས་བསྒྱུར་བ་དེ་ཚོ་ལེགས་སྦྱར་གྱི་སྐད་དང་། པཱ་ལིའི་སྐད་དང་། ཡུལ་མི་རང་བཞིན་གྱི་སྐད་གསུམ་ཆ་ནས་བསྒྱུར་ཡོད་རེད། དེ་ག་ཚོད་ཀྱི་འགྱུར་རྒྱ་ཆེན་པོ་ཡོད་དེ་བོད་སྐད་གཅིག་པོ་རེད། ད་བོད་སྐད་དེའི་འགྱུར་དེ་དེ་ག་ཚོད་ཀྱི་ཚད་མཐོ་པོ་བྱས་ནས། བོད་སྐད་ལ་ཡོད་པ་ནས་ལེགས་སྦྱར་གྱི་སྐད་ལ་ཕར་བསྐྱར་གསོ་བྱེད་པའི་སྐབས་ལ་99%་བསྐྱར་གསོ་བྱེད་ཐུབ་ཡོད་རེད། ད་འདས་པའི་ལོ་ཁ་ཤས་འདས་པའི་ལོ་བརྒྱ་ཕྲག་གཅིག་གཉིས་ནང་ལོགས་ལ་ཡང་དེ་བསྐྱར་གསོ་རིམ་པ་དེ་མང་པོ་ཕྱིན་པ་རེད། བྱས་ཙང་དེ་ཡི་སྐད་ཡིག་དེ་ནང་ལ་ཡོད་པའི་རིག་གནས་དང་། ནང་པའི་ཆོས་ཀྱི་གཞུང་ལུགས། དེ་རིག་གནས་དེ་ཚོའི་དབང་གིས་ད་བོད་མི་རིགས་ཟེར་དེ་དམིགས་བསལ་གྱི་སེམས་དུ་ཐུབ་པ་ཞིག་དང་ཚང་མས་ཧ་གོ་དགོས་ཡ་ཅིག་ཆགས་ཡག་གི་གནས་སྟངས་དེ་འདྲ་ཅིག་ནས་ཆགས་བསྡད་པ་རེད། ད་དེའི་སྐད་ཡིག་དང་སྐད་ཡིག་དེའི་ནང་ལ་ཡོད་པའི་རིག་པའི་གཞུང་ལུགས། རིག་པའི་གནས། ད་དེ་ནང་ཆོས་རྐྱང་རྐྱང་མ་རེད། ང་ཚོ་ཚང་མས་རིག་པའི་གནས་ལྔ་ཟེར་ནས་རིག་པའི་གནས་ལྔའམ་རིག་པའི་གནས་10་ཡི་རྣམ་གཞག་བཤད་ཡོད་རེད། ད་རིག་པའི་གནས་ལྔ་དང་རིག་པའི་གནས་10་ཡི་རྣམ་གཞག་བཤད་དེ་ནང་པའི་ཐུན་མོང་མ་ཡིན་པའི་བཤད་ཚུལ་ཅིག་རེད། བོད་པའི་ཐུན་མོང་མ་ཡིན་པའི་བཤད་ཚུལ་ཅིག་རེད། དེ་ནང་ལ་སྤྱིར་ ཕྱི་ནང་གི་རིག་པའི་གནས་ཡོངས་སུ་རྫོགས་པ་དེ་མ་འདུས་པ་དེ་ཡོང་གི་ཡོད་མ་རེད། གང་ལ་འདུས་འགྲོ་བ་རེད། བྱས་ཙང་དེ་འདྲའི་གི་གལ་གནད་ཆེ་བས། བོད་མི་རྐྱང་རྐྱང་ལ་གལ་གནད་ཆེ་བ་ཟེར་བ་མ་རེད། འཇིག་རྟེན་གྱི་འགྲོ་བ་མི་རིགས་ཡོངས་ལ་གལ་གནད་ཆེ་བའི་མི་རིགས་གཅིག་དང་དེའི་སྐད་ཡིག་གཅིག་སྲུང་སྐྱོབ་བྱེད་དགོས་ཡ་དེ། དེ་ང་རང་ཚོའི་འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཆེན་པོ་ཞིག་ཆགས་པ་རེད། སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་ཡག་གི་The Universal Responsibility། ད་ང་ཚོ་བོད་རིགས་ལ་ཡ་བོད་མི་རིགས་ཅིག་ཡིན་ཕྱིན་ཆད་རང་གི་རིགས་དང་མཐུན་པའི་ལས་ག་འདྲ་ཞིག་བརྩམ་དགོས་རེད་ཟེར་ན། རིགས་དེ་ལ་སྙོན་པར་མི་འགྱུར་བ་དང་། རིགས་དེའི་འགྲོ་བ་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་ཆ་ཚང་སྒྲུབ་ཐུབ་ཡ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་དེའི་ཐབས་ལམ་ག་རེ་རེད་ཟེར་ན། དེའི་ཐབས་ལམ་དེ་ཤེས་ཡོན་སློབ་གསོ་དེ་རེད། ད་ཤེས་ཡོན་སློབ་གསོ་དེ་ལ་སྲིད་ཇུས་དང་ལྡན་པ་ཅིག་གི་ཐོག་ནས་བྱེད་མ་ཐུབ་པ་ཡིན་ན། སྔན་མ་59སྔོན་གྱི་བོད་ནང་ལ་ཆ་བཞག་པ་ཡིན་ན། ཡིག་ཐོག་ལ་འཁོད་པའི་སྲིད་ཇུས་དང་ཡིག་ཐོག་ལ་འཁོད་པའི་སྒྲིག་གཞི་ཟེར་བ་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་གང་སྐྱེས་བུ་དམ་པ་གོང་མ་ཚོས་རིགས་པའི་ལམ་ནས་གཏན་ལ་ཕབ་པའི་ཤེས་ཡོན་གྱི་ལམ་སྲོལ་དེ་བྱས་ཏེ། ཁོ་རང་བཞིན་གྱིས་རྡོ་ལ་བརྒྱུད་ཆུ་བོང་བརྒྱུད་ཟེར་ཡ་ལ་སོགས་རེད། རང་བཞིན་གྱིས་གཅིག་ནས་གཅིག་ཏུ་བརྒྱུད་ནས་ཁོ་ཉམས་པ་མེད་པ་ཞིག་ཏག་ཏག་བསྡད་ཐུབ་ཀྱི་མ་རེད། ད་ད་ལྟའི་དེང་རབས་ཀྱི་སྤྱི་ཚོགས་ཕྲ་ཟིན་པ་ཟིན་འདིའི་ནང་ལ་དེ་ཚོ་ལ་ཡང་ལམ་སྟོན་གྱི་ཡིག་ཆ་ཅིག་མེད་པ་ཡིན་ན། ཨ་ནི་རྒྱུན་གནས་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཡིན་ཙང་། ཨ་ནི་ལྷག་པར་དུ་སྲོལ་རྒྱུན་གྱི་ཤེས་ཡོན་གྱི་གནས་བབ་ནས་དེང་རབས་ཀྱི་ཤེས་ཡོན་གྱི་གནས་བབ་ནང་ལ་ང་ཚོ་ཧབ་ཏུ་ག་ལ་ཡིན་པ་ལ། 59སྔོན་ལ་སློབ་གྲྭ་ཟེར་ཡ་དེ་འདྲའི་སྒྲོམ་གཞི་རེད་ག་གེ་ཡོད་མ་རེད། སློབ་གྲྭའི་མིང་ཐོགས་པ་དེ་འདྲ་ཡོད་རྒྱུ་ཡོད་རེད་དེ། དཔེར་ན་ལྷ་ས་རང་ཆ་བཞག་པ་ཡིན་ནའི་རྩེ་སློབ་གྲྭ་ཟེར་ཡ་དང་ཉག་རོང་ཤང་སློབ་གྲྭ་ཟེར་ཡ་དེ་འདྲ་སློབ་གྲྭའི་སྒྲིག་འཛུགས་ཆེན་པོ་དེ་འདྲ་ཡོད་རེད། དེ་ཚོའི་ནང་ལོགས་ལ་མཐོང་རྒྱུ་ཆ་ནས་རང་གི་ཐོག་ནས་ཕྱིན་པ་མ་གཏོགས་དེ་གཞན་པའི་ཡིག་ཆ་གང་དགོས་པའི་མཐོང་གི་ཡོད་མ་རེད། ད་ང་ཚོ་གློ་བུར་ཅིག་གིས་སྒྲོམ་གཞི་གསར་པ་ཞིག་ནང་སླེབས་དུས་སྐབས་ལ། ཨ་ནི་ཤེས་ཡོན་གྱི་སྲིད་ཇུས་ཡང་དག་པ་ཅིག་མེད་པ་ཡིན་ན། ཚད་བཟུང་ས་གི་སྒྲོམ་རབ་ཅིག་མེད་པ་ཆགས་འདུག་བ་རེད་པ། དེ་ཡིན་ཙང་ཤེས་ཡོན་སྲིད་ཇུས་གཏན་འབེབས་སྟངས་དེ་འདྲ་ཞིག་རེད། ད་ཤེས་ཡོན་སྲིད་ཇུས་ལ་ཡ་དགེ་མཚན་ག་རེ་ཡོད་རེད་ཟེར་ཡག་གི་དྲི་བ་དེ། ད་ལྟོས་ས་ལྟོས་འཇོག་གི་དྲི་བ་ཅིག་རེད། ད་ལྟའི་གནས་སྐབས་དཔེར་ན་གནའ་དུས་ལ་ཡིན་ན། སྲོལ་རྒྱུན་གྱི་སྤྱི་ཚོགས་ནང་ཡིན་པ་ཡིན་ན། ཤེས་ཡོན་གྱི་དགོས་མཁོ་དེ་བསམ་བློ་བཏང་མཁན་སློབ་ཕྲུག་རང་ཉིད་མ་གཏོགས་གཞན་པ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། སློབ་ཕྲུག་རང་རང་སོ་སོས་ཐར་པ་དོན་གཉེར་བྱེད་ཀྱི་ཡོད་ནའི་རེད། ཐམས་ཅད་པ་དོན་གཉེར་བྱེད་ཀྱི་ཡོད་ནའི་རེད། ཚེ་འདིའི་བདེ་སྐྱིད་དོན་གཉེར་བྱེད་ཀྱི་ཡོད་ནའི་རེད། དེ་འདྲ་ཅིག་གི་ཐོག་ནས་སློབ་ཕྲུག་རང་རང་སོ་སོས་སློབ་ཚན་བདམས་བྱས་ཨ་ནི་ཤེས་ཡོན་གྱི་ལམ་སྲོལ་ཅིག་གི་ནང་འགྲོ་གི་ཡོད་རེད། ད་ད་ལྟའི་གནས་སྐབས་ལ་སྒྲིག་འཛུགས་ཀྱི་ཆ་ནས་སྤྱི་ཚོགས་ཡོངས་རྫོགས་ཕོར་མལ་ཁོ་སྒྲོམ་གཞི་ཡོད་པའི་ཤེས་ཡོན་ཅིག་ནང་ལ། དེ་ཡང་འཛིན་གྲྭའི་གྲངས་ཀ་ཡོད་པའི་ཤེས་ཡོན་ཅིག་ནང་ལ་འགྲོ་གི་ཡོད་དུས་སྐབས་ལ་ཡ། ཤེས་ཡོན་དགོས་མཁོ་ལ་ཇུས་གཏོགས་བྱེད་མཁན་མང་རུ་ཕྱིན་པ་རེད། ཕ་མའི་སྤྱི་ཚོགས་དེ་གཙོ་བོ་ཅིག་ཆགས་རེད། ཨིན་ཇི་སྐད་བྱས་ནས་སི་ཊེག་ཧོལ་ཌར་ཟེར་བ་དེ་ལབ་ཡིན་ན། ཕ་མའི་སྤྱི་ཚོགས་དེ་བྱས། དེ་ནས་སློབ་གྲྭའི་འཛིན་སྐྱོང་། སློབ་གྲྭའི་འགྲོ་སོང་བཏང་ནས་འཛིན་སྐྱོང་བྱེད་མཁན་གྱི་སྒྲིག་འཛུགས་དེ་ཚོས་རང་རང་སོ་སོའི་དམིགས་ཡུལ་ཞིག་འཁྱེར་ནས་ཡོང་དགོས་རེད། ད་སློབ་ཕྲུག་དེ་ཆུང་དུས་ག་ནས་བཅུག་བཞག་ཡིན་ཙང་། ཧ་ལམ་དེ་ནང་ནས་གཅིག་གི་ནུས་པ་ཆུང་ཆུང་རབ་དེ་རེད། སློབ་ཕྲུག་རང་གི་ཤེས་ཡོན་གྱི་དགོས་པ་དང་དམིགས་ཡུལ་ ཤེས་པ་བྱས་ནས་ང་སློབ་ཚན་འདི་འདྲ་དེ་ལ་འཛུལ་གྱི་ཡིན་བསམ་ནས་དྲན་མཁན་དེ་བསམ་བློ་ཉུང་ཉུང་རེད། ཕ་མའི་མངོན་འདོད་དང་སྒྲིག་འཛུགས་ཀྱི་མངོན་འདོད་ཀྱི་སློབ་གྲྭའི་བདག་པོ་དང་སློབ་གྲྭའི་སློབ་ཕྲུག་གི་ཕ་མ་གཉིས་ཀྱི་མངོན་འདོད་གཙོ་བོ་བྱས་ནས་ད་ཤེས་ཡོན་གྱི་དམིགས་ཡུལ་དང་དགོས་པ་ཟེར་ཏེ་གཏན་འཁེལ་འགྲོ་ཡ་ཅིག་རེད། ད་སློབ་ཕྲུག་རང་རྗེས་མ་ཡར་འཚར་ལོངས་བྱུང་ནས་འདི་འདྲ་བརྒྱད་པ་དགུ་པ་ཐོན་དུས་སྐབས་ལ་གཅིག་བྱས་ན་སོ་སོ་སོའི་དམིགས་ཡུལ་བཟུང་ཡ་རེད་ཟེར། སོ་སོའི་མི་ཚེའི་མདུན་ལམ་ག་འདྲ་ཡིན་པ་ཞིག་བསམ་བློ་གཏོང་ནས་གཞི་ནས་ཆགས་ཀྱི་ཡོད་རེད་མ་གཏོགས། ཐོག་མ་རང་རང་ཚོའི་སྐབས་ལ་དེའི་བསམ་ཚུལ་དེ་གསལ་པོ་མེད་པ་རེད། གལ་སྲིད་བསམ་ཚུལ་གྲགས་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ཕ་མའི་གནོན་ཤུགས་འོག་ནས། ཕ་མས་གཅིག་གི་སློབ་སྦྱོང་སྤྲད་སྟངས་ཀྱི་ཐོག་ནས་ཡོང་བསྡད་པ་ཅིག་མ་གཏོགས། ཕྲུ་གུ་རང་རང་སོ་སོའི་རང་གི་ཁམས་དང་བསམ་པ་དང་བག་ལ་ཉལ་ཤེས་པ་བྱས་ནས་དེའི་ཐོག་ནས་གཏན་ཕབ་པ་ཅིག་ཡོང་ཡ་ཁག་པོ་ཞིག་རེད། དེ་འདྲ་ཡིན་ཙང་ཕ་མ་དང་སློབ་ཕྲུག་དང་དགེ་རྒན་ཚང་མ་ལོག་ལ་ཡ། མི་རིགས་གཅིག་གི་ཕུགས་བསམ་གྱི་ཆེད་དུ་ཤེས་ཡོན་ག་འདྲ་ཞིག་སྤྲད་དགོས་རེད་ཟེར་ཡ་དེ་གཏན་ལ་ཕབ་པའི་སྲིད་ཇུས་གཅིག་གི་སྒྲིག་འཛུགས་ངོས་ནས་མ་བཟོས་པ་ཡིན་ན། གང་ཟག་རང་རང་སོ་སོས་བཟོ་ཐུབ་ཡ་ཁག་པོ་བྱས་ནས་ཡོད་དུས་སྐབས་ལ་ཡ། ཤེས་ཡོན་སྲིད་ཇུས་ཀྱི་དགེ་མཚན་ཡོད་ན་མེད་ན་དེ། མི་རིགས་གཅིག་གི་ཕུགས་རྒྱང་རིང་པོའི་དམིགས་ཡུལ་གྱི་དོན་དག་ལ། ཤེས་ཡོན་སློབ་གསོའི་ལས་དོན་གྱི་ལག་བསྟར་བྱེད་པའི་སྐབས་ལ། དགོས་པ་དང་དམིགས་ཡུལ་ཐབས་ལམ་སྲུང་བྱ་རུ་གསལ་པོ་ཡོད་པའི་ལམ་སྟོན་གྱི་ཡིག་ཆ་ཅིག་མ་བྱུང་བ་ཡིན་ན་མི་འགྲིག་པ་རེད། དེ་འདྲ་ཡིན་ཙང་ང་ཚོས་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ། ཤེས་ཡོན་སྲིད་བྱུས་ཟེར་ཡ་འདི་ནང་ལ། ཉིན་རེ་ཉིན་རེ་གི་སློབ་སྦྱོང་སྤྲོད་སྟངས་ཀྱི་རིམ་པ། སློབ་ཚན། སློབ་དེབ། དེ་འདྲའི་གནས་ཚུལ་གལ་ཆེ་ཡོད་མ་རེད། སྒྲིག་འཛུགས་དང་དགེ་རྒན་གྱི་ངོས་ནས་ཤེས་ཡོན་སློབ་གསོ་ལག་བསྟར་བྱེད་པའི་སྐབས་ལ། རྩ་འཛིན་བྱེད་ཡག་གི་ལྟ་གྲུབ་ག་རེ་ཡོད་རེད། ལྟ་གྲུབ་དེ་ཚོའི་ཐོག་ནས་ག་འདྲས་བྱས་ནས་ཤེས་ཡོན་སློབ་གསོ་ལག་ལེན་བསྟར་དགོས་རེད། དེ་མར་ལམ་སྟོན་བྱེད་ཡག་དེ་ཤེས་ཡོན་སྲིད་བྱུས་ཟེར་ཡག་དེ་རེད། དེ་ཡིན་ཙང་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ལས་དོན་ག་འདྲ་ཅིག་ལག་བསྟར་བྱས་པ་ཡིན་ན་ཡང་ལས་ཀ་དེ་ག་རེ་རེད་དེ་ངོ་ཤེས་དགོས་དེ་གལ་ཆེན་པོ་རེད། བར་སྐབས་ཅིག་ལ་ཡ་ཤེས་ཡོན་གྱི་ངོ་བོ་ཁོ་རང་ངོ་མ་ཤེས་པ་མང་པོ་ཞིག་རྒྱ་གར་ནང་ཡིན་ན་འདུག་ཆགས་རེད། མར་ཀོ་ལིའི་བཀའ་དྲིན་བརྟེན་ནས། བྱས་ཙང་ཤེས་ཡོན་གྱི་ངོ་བོ་ངོ་མ་ཤེས་པ་ཡིན་ན་གང་ག་ལོ་མཐོང་འགྲོ་ཡ་ཅིག་རེད། བྱས་ཙང་ཤེས་ཡོན་ངོ་བོ་ག་རེ་རེད། ད་ཆུང་ག་འདི་ཡིན་བཟོ་ར་ནང་ད་ལྟ་དབྱིན་ཇིའི་སྲིད་བྱུས་འོག་ལ་འགྲོ་བསྡད་པའི་སློབ་གྲྭ་དེ་ཚོ་ནང་ཡི་གེ་བསླབ་དགོས་པ་རེད་མ་གཏོགས་ཡོན་ཏན་བསླབ་དགོས་པ་མ་རེད་ཅེས་གསུངས་པ་རེད། ཨག་ཆར་སྦྱང་། ཡི་གེ་ག་འདྲས་སུ་བྲིས་དགོས་རེད། ཡི་གེ་ག་འདྲས་སུ་ཀློག་དགོས་རེད། དེ་ཡི་གེ་བསླབ་དགོས་ཡོད་རེད་མ་གཏོགས་ཕྲུ་གུ་དེ་ལ་ཡོན་ཏན་ཅིག་འཇགས་ཡག་གི། ཕྲུ་གུ་དེའི་བསམ་པ་དང་སྤྱོད་པ་དང་གཅིག་གི་ལས་ཀ་བྱེད་སྟངས་ཐོག་ལ་ཡོན་ཏན་འཇགས་ཡག་གི་ཐབས་ལམ་དེ་སྤྲད་ཀྱི་མི་འདུག་བྱས་ཙང་དེ་ཡི་གེ་རྐྱང་རྐྱང་ལ་ཡག་གི་རེད་ཤག་ཨ་ཐུག་ཟེར་གསུངས་པ་རེད། བྱས་ཙང་ཤེས་ཡོན་ངོ་བོ་དེ་ཤེས་ཡོན་ལ་དེ་གལ་ཆེན་པོ་ཡིན་ཙང་། དེ་ས་བཅད་དང་པོ་ནང་ལ་ཤེས་ཡོན་ངོ་བོ་དེ་ངོ་སྤྲོད་བྱས་པ་རེད། ཨ་ནི་ཤེས་ཡོན་གྱི་དགོས་པ་དེ་རེད། དགོས་པ་དེ་ལ་ཡང་སྤྱིར་བཏང་ཤེས་ཡོན་དགོས་པ། ལྷག་པར་དུ་ང་ཚོ་བོད་རིགས་བཅས་དེ་རྒྱལ་ཁབ་ཤོར་ནས་སྐྱབས་བཅོལ་དུ་ཡོང་བསྡད་པ་ཞིག་ཡིན་ཙང་བོད་མི་ཤེས་ཡོན་དགོས་པ་ཞིག་འདུག་ཟེར། དེའི་རྗེས་ལ་ཡ་ཤེས་ཡོན་གྱི་ངོས་འཛིན་བྱས། ཤེས་ཡོན་ངོས་འཛིན་ནང་ལོགས་ལ་སྲོལ་རྒྱུན་གྱི་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་ལབ་ཀྱི་རེད། དེང་རབས་ཀྱི་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་ལབ་ཀྱི་རེད། དེ་ངོས་འཛིན་བྱས་བྱས། ད་ཤེས་ཡོན་སློབ་སྦྱོང་སྒྲུབ་པའི་དམིགས་ཡུལ། ད་དམིགས་ཡུལ་དང་དགོས་པ་གཉིས་པོ་དེ་དབྱེ་བ་ཕྱེ་ནས་ལོགས་ཀ་བཟོས་ཡོད་རེད། དེ་ནི་ཤེས་ཡོན་སློབ་སྦྱོང་སྒྲུབ་པའི་དམིགས་ཡུལ་དེ་མི་ག་འདྲ་ཞིག་ཡོང་ཡག་གི་ཆེད་དུ་དམིགས་ནས་ཤེས་ཡོན་སློབ་སྦྱོང་སྤྲད་ཡོད་རེད། འདི་ཧ་ཅང་གལ་ཆེན་པོ་ཡིན་པ་དེ་ག་རེ་རེད་ཟེར་ན། དཔེར་ན་མེ་ཀོ་ལེ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། པགས་པ་རྒྱ་གར་ཡིན་པ་ལ་ནང་གི་བསམ་བློ་ཆ་ཚང་དབྱིན་ཇི་ཡིན་པ་ཞིག་བཟོ་ཡག་གི་དམིགས་ཡུལ་དེ་བཞག་རེད། དེ་འདྲས་ཀྱི་གྲལ་རིམ་གསར་པ་ཅིག་བསྐྲུན་དགོས་རེད། གྲལ་རིམ་གསར་པ་ཅིག་བསྐྲུན་ཐུབ་པ་ཡིན་ན། ཨ་ནི་ང་ཚོ་མི་མང་པོ་ཕ་ནས་ཡོང་ནས་དབང་སྒྱུར་བྱེད་དགོས་ཡོད་མ་རེད། རྒྱ་གར་ཁོ་རང་ཚོས་རྒྱ་གར་ཁོ་རང་ཚོ་ལ་དབང་སྒྱུར་བྱེད་བཅུག་བྱས་ང་ཚོས་ཕ་ནས་ཚོས་དབྱིན་ཇི་ལུང་པ་ནས་ཐག་རིང་པོ་ནས་སྟངས་འཛིན་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་རེད་ཟེར་ནས་དེའི་བསམ་ཚུལ་དེ་རྗེས་མ་དངོས་གནས་བྱུང་བྱུང་བ་རེད་པ། བྱས་ཙང་ཤེས་ཡོན་གྱི་སློབ་སྦྱོང་སྒྲུབ་པའི་དམིགས་ཡུལ་དེ། གང་ཟག་དེ་ཡར་རྒྱས་བཏང་ཡག་གི་དམིགས་ཡུལ་ལ་མ་བཞག་པ་ཡིན་ན། གང་ཟག་དེ་ཤེས་ཡོན་སྤྲོད་མཁན་གྱི་དགོས་མཁོ་ག་འདྲ་ཞིག་ཡོད་ཅེས་ནང་བཞིན་བཟོས་བཞག་པ་ཡིན་ན། དེ་ཤེས་ཡོན་སློབ་སྦྱོང་གི་དམིགས་ཡུལ་འགལ་ཟླ་ལ་ཆགས་འགྲོ་བ་རེད། དེ་ཡིན་ཙང་རང་དབང་བྱས། རང་དབང་དེ་རང་དོན་རྐྱང་རྐྱང་མ་ཡིན་པར་གཞན་ལ་ཕན་པ་ཞིག་བྱས། གཞན་ལ་ཕན་པའི་དོན་དེ་ཚོ་ཡང་སྲོལ་རྒྱུན་གྱི་གནས་ཚུལ་ཡོད་པ་བྱས་ཏེ་རྒྱུན་འཛིན་ཐུབ་ཡ་ཞིག་བྱས། རྒྱུན་འཛིན་ཐུབ་པ་དང་མཉམ་ཐོག་ལ་དེང་རབས་སུ་མཐུན་ནས་འགྲོ་ཐུབ་ཡ་གི་གསར་གཏོད། བྱས་ཙང་ང་ཚོའི་དམིགས་ཡུལ་གྱི་ནང་ལ་རང་དབང་གཞན་ཕན་རྒྱུན་འཛིན་གསར་གཏོད་བྱས་ནས་གཞི་བཞག་དགོས་ཡ་དེ། གྷན་དྷི་དང་བི་ནོ་བ་གི་བསམ་ཚུལ། གོང་ས་མཆོག་གིས་སྔ་ཕྱི་རིམ་པ་ལ་ཡ་བཀའ་སློབ་གནང་ནས་འདབ་གཤོག་གཉིས་ལྡན། ཕྱི་ནང་གི་དོན་དག་གཉིས་ཆ་ཚོགས་པ་ཅིག་དགོས་ཡོད་པ་དེ་དགོངས་པ་བཞེས་ནས་བྱས་པ་ཡིན་ཙང་། ཨ་ནི་ཤེས་ཡོན་དམིགས་ཡུལ་དེ་ཚོ་རེད། ད་ལམ་སྲོལ་དེ་རེད། ལམ་སྲོལ་དེ་ད་ཁོ་རགས་པ་ཙམ་ཞིག་རེད། དེ་ནས་སྒྲོམ་གཞི་རེད། སྒྲོམ་གཞི་ད་ལྟ་བསྟན་དེ་ཚོ་ད་ཁོ་སྤྱི་བཏང་རང་ཞིག་རེད། དེའི་ནང་ནས་རང་གི་སྐད་ཡིག་དང་ཚད་མ་རིག་པ་དང་། དེ་ནས་ ཚད་མ་རིག་པ་གཞན་དག་བྱས། སྐད་ཡིག་གཞན་དག་བྱས། བཟོ་རིག་པ་བྱས། ཚན་རིག་དང་སྒྱུ་རྩལ་བྱས། རྩིས་ཀྱི་རིག་པ་བྱས། དེ་འཚེ་བ་མེད་པའི་ལྟ་གྲུབ། བཟང་སྤྱོད། ལུས་རྩལ་དང་རྩེད་མོ། གཞི་རིམ་གོང་མའི་ཨ་ནི་སློབ་ཚན། འོ་དེ་འདྲས་དེ་ང་ཚོ་མིག་གཅིག་ཁ་ནས་ཆུང་དུས་ནས་ཚད་མ་རིག་པ་བསླབ་པར་བརྟེན་ནས་བསམ་བློའི་རང་དབང་དང་བསམ་བློའི་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་ཤུགས་ཆེ་རུ་བཏང་ཡག་གི་དམིགས་ཡུལ་ལ་བརྟེན་ནས་བཟུང་བྱས་འདུག་ཟེར་ཡ་རེད། ད་ཤེས་ཡོན་སྲིད་བྱུས་འདི་ལ་ཡ་དགེ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ཤེས་ཡོན་ཐོན་པའི་སློབ་ཕྲུག་ཟེར་དེ་ཕྱོགས་གཅིག་ནས་ཡ་རབས་བཟང་སྤྱོད་དང་ལྡན་པ་གཅིག་མི་མཚན་ལྡན་གཅིག་ཕྱོགས་གཞན་པ་གཅིག་ནས་བོད་མི་མཚན་ལྡན་གཅིག་བོད་མི་རིགས་ཀྱི་རྒྱུན་འཛིན་བྱེད་ཐུབ་མཁན་གྱི་བོད་མི་མཚན་ལྡན་གཅིག་ཡོང་དགོས་ཡོད་ན། དེ་ཡོང་ཡག་གི་ཐབས་ཤེས་ཡོངས་སུ་རྫོགས་པ་དེ་ད་ལྟའི་སྲིད་བྱུས་འདིའི་ལམ་སྲོལ་ལ་བརྟེན་ནས་ཕྱིན་པ་ཡིན་ན། འདིའི་ལམ་སྟོན་གྱི་རིམ་པ་དེ་ཆ་ཚང་བ་ལག་ལེན་བསྟར་ཐུབ་པ་ཡིན་ན། བཟང་སྤྱོད་ལྡན་པའི་མི་མཚན་ལྡན་ཅིག་ཡོང་ཡ་དང་། བཟང་སྤྱོད་ལྡན་པའི་མི་མཚན་ལྡན་དེ་རང་རང་གི་བསམ་བློ་ལ་རང་དབང་ཡོད་པ། རང་དབང་ཡོད་པའི་བསམ་བློའི་ཐོག་ནས་རང་འདོད་རྐྱང་རྐྱང་མ་འགྲོ་བ་བྱས་ནས་གཞན་ཕན་བྱེད་ཐུབ་པ། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་བྱས་ཏེ་རྒྱུན་འཛིན་བྱེད་ཐུབ་པ། ཐུན་མོང་མ་ཡིན་པའི་སྲོལ་རྒྱུན་རྒྱུན་འཛིན་བྱེད་པ་དང་ཆབས་ཅིག་ཏུ་དེང་རབས་དང་གོམ་པ་མཉམ་སྤོས་བྱས་ནས་ གནས་ཚུལ་མང་པོ་གསར་གཏོད་བྱེད་པ་ལ་ཡང་ནུས་པ་ཡོད་པ། འདི་འདྲ་ཅིག་ཡོང་ཡ་དེ་ད་སྲིད་ཇུས་ཀྱི་དགེ་མཚན་གྱི་བཟོ་འདྲ་ཞིག་ལ་ཆ་བཞག་རེད། ད་ཡིན་ན་ཡང་གང་ཟག་སོ་སོའི་བསམ་བློ་གཏོང་ཕྱོགས་ལ་རག་ལས་པ་རེད་བ། ད་དེ་འདྲའི་ཅིག་བཟོ་ཡ་དེ་ང་ཚོའི་དམིགས་ཡུལ་མིན་པ་བྱས། ཕ་མ་དང་འཛིན་སྐྱོང་གི་དམིགས་ཡུལ་དེ་ལ་ཡ། དངུལ་མང་པོ་བཟོ་ཐུབ་མཁན་ཞིག་དང་གཡོག་པོ་རྒྱུག་ཐུབ་མཁན་ཞིག་ཕོགས་ཆེན་པོ་རག་ས་གི་ཅིག་ཡང་གཡོག་པོ་རྒྱུག་རུ་འགྲོ་ཐུབ་མཁན་ཞིག་དེ་འདྲའི་ཅིག་བཟོ་ཡག་གི་དམིགས་ཡུལ་ཟིན་པ་ཡིན་ན། ཤེས་ཡོན་སྲིད་བྱུས་འདི་ལ་དགེ་མཚན་ཞིག་ཡོད་མ་རེད། ད་བདག་པོ་བྱེད་མཁན་གྱི་མི་ཅིག་བཙུགས་དགོས་ཀྱི་ཡོད་ན། མེ་ཀོ་ལེ་གི་དམིགས་ཡུལ་དེ་སུ་ཡང་བདག་པོ་མི་བྱེད་མཁན་གཡོག་པོ་རང་རྒྱུག་མཁན་གྱི་མི་ཅིག་བཟོ་ཡག་གི་དམིགས་ཡུལ་བྱས་ནས་སྒྲོམ་གཞི་འདི་བསླངས་པ་རེད། ད་ང་ཚོའི་སྒྲོམ་གཞི་དེ་གཡོག་པོ་མི་རྒྱུག་པ་བྱས་ནས་བདག་པོ་བྱེད་མཁན་ཅིག་དང་། རང་དབང་གི་ཐོག་ནས་ཐག་གཅོད་བྱེད་མཁན་ཅིག་རང་དབང་ཐོག་ནས་ཐག་གཅོད་བྱེད་མཁན་ཟེར་དུས་སྐབས་ལ་རང་དབང་དེའི་ནང་ལ་གཡོག་པོ་མ་རྒྱུག་པ་ཡིན་ན་ཡང་རང་ཁ་རང་གསོ་ཐུབ་པ་ཅིག་རང་གི་གྲོད་ཁོག་གཅིག་དེ་རང་གི་ལག་པ་གཉིས་ཀྱིས་གསོ་མི་ཐུབ་པ་མེད་པ་ཅིག་རྣམ་པ་ཅིག་དང་འགྲོ་ཡ་དེ་འདྲས་ཀྱི་ད་བསམ་བློའི་ཐོག་ནས་ཞུས་པ་ཡིན་ཙང་། ད་ཕ་མ་དང་འཛིན་སྐྱོང་གི་བསམ་ཚུལ་གྱི་ནང་ལ་མི་བཟང་པོ་ཅིག་བཟོ་ཡག་གི་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་པའི་མི་ཅིག་དང་། བོད་མི་རིགས་ཀྱི་ཆེ་མཐོང་དང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་བྱས་ཏེ་རྒྱུན་འཛིན་བྱེད་ཐུབ་པ་ཅིག་བཟོ་ཡག་གི་མངོན་འདོད་ཡོད་པ་ཡིན་ན། ད་དེ་ཤེས་ཡོན་སྲིད་བྱུས་འདིའི་ལམ་སྲོལ་ཆེ་ཆ་ཚང་ལ་བལྟས་ནས་ཅིག་ཏུ་བཟོ་ཐུབ་ཀྱི་རེད། དེ་འདྲ་བཟོ་ཡག་དགེ་མཚན་ཅིག་ཡོད་རེད་བསམ་གྱི་རེད། ད་དེ་འདྲ་མ་ཡིན་པའི་དེ་ལས་ལོགས་སུ་དམིགས་ཡུལ་གཞན་པ་ཅིག་ཡོད་པ་ཡིན་ན། ཨ་ནི་ད་འདིར་ཡ་དགེ་མཚན་གང་ཡང་ཡོད་མ་རེད། བྱས་ཙང་དེ་ཡི་དམིགས་ཡུལ་བཞག་སྟངས་ཀྱི་ཐོག་ནས་ཆེ་བ་འགྲོ་ཡ་ཆེད་དུ་ཟིན་པ་རེད། ད་དེའི་དགེ་མཚན་སྐོར་ད་མདོར་བསྡུས་བྱས་དེ་འདྲ་བཤད། ད་སྔོན་འགྲོའི་དགེ་རྒན་གྱི་གལ་གནད་ཟེར་ཡ་དེ་རེད། ང་ཚོ་འདི་ཤེས་ཡོན་སྲིད་བྱུས་ནང་ལ་སྔོན་འགྲོ་ག་འདྲས་བྱེད་ཀྱི་རེད། དེའི་དོན་དག་ལ་དམིགས་བསལ་གྱི་ལམ་སྟོན་ཆ་ཚང་བ་ཅིག་ཡོད་མ་རེད། མོན་ཊེ་སོ་རི་གི་ལམ་སྲོལ་དེ་ང་རང་ཚོའི་གནས་སྐབས་ལག་ལེན་བསྟར་ན་འཐུས་པ་ཅིག་བསམ་ཡོད་རེད། དེ་བསམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མོན་ཊེ་སོ་རི་གི་ལམ་སྲོལ་དེ་ཐོག་མ་ཡར་རྒྱས་ཡོང་སྟངས་འདྲ་བོ་དེ་ཐེ་ཨོ་སོ་ཕི་ཀལ་གི་ལམ་སྲོལ་ནས་བྱུང་བ་ཅིག་རེད། དེ་ཐེ་ཨོ་སོ་ཕི་ཀལ་གི་ལམ་སྲོལ་དེ་མང་ཆེ་བ་ཅིག་མངོན་གསལ་དོད་པོ་མིན་པའི་ད་ནང་པའི་རིག་པའི་གཞུང་ལུགས་དང་། དེ་ལྟ་བུའི་ནང་པའི་རིག་པའི་གཞུང་ལུགས་དེ་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་ནས། ཐེ་ཨོ་སོ་ཕི་ཀལ་སོ་སའི་ཊི་ཟེར་ཡག་ཐོག་མ་ཁོའི་ལྟ་གྲུབ་དེ་ཡོང་ས་ཁོ་རང་བོད་ནང་ལ་ཡོད་པའི་མ་སི་ཊར་ཀོ་ཐོ་མི་དང་མ་སི་ཊར་མོ་རི་ཡ། ཁོ་ཚོས་མེ་ཌམ་བི་ལ་ཝ་སི་ཀི་ལ་ཡ་ཕྱག་ལས་མང་པོ་གནང་བྱས་པ་དེ་འདྲ་ཅིག་གི་ཐོག་ནས་ཡོང་བསྡད་པ་ཞིག་རེད། དེ་ཡིན་ཙང་གཞན་པ་གང་མེད་པ་ཡིན་ནའི་བྱམས་བརྩེ། བྱམས་པ་དང་བརྩེ་བ་སྙིང་རྗེའི་གཞི་རྩ་ཅན་གྱི་ལས་ཀ་ཤ་སྟག་རེད། བྱས་ཙང་དེ་འདྲས་ནས་ཡར་རྒྱས་ཕྱིན་པའི་ལམ་སྲོལ་ཅིག་འདི་སྐབས་ལ་འདི་ང་ཚོས་ཇི་མ་ཇི་བཞིན་ལེན་པ་ཡིན་ནའི་མ་ཡོད་པ་གང་ཡོད་མ་རེད་ཙང་། ད་འདི་འདྲས་ཅིག་འགྲོ་བ་ད་ད་ལྟ་གར་འགྲོ་གི་ཡོད་མི་ཤེས། ཐོག་མ་ང་ཚོ་འདི་ཤེས་ཡོན་སྲིད་བྱུས་བཟོས་པའི་སྐབས་ལ་འདི་བཞིན་ཕྱིན་པ་རེད། ད་ངས་ཤེས་ཡོན་སྲིད་བྱུས་ཀྱི་ལས་དོན་དང་འབྲེལ་བ་མེད་པ་བྱས་ནས་ད་ལོ་8་ལྷག་ཕྱིན་པ་རེད། དེ་ཡིན་ཙང་ལོ་8་ཀྱི་ནང་ད་འགྱུར་བ་མང་པོ་ཞིག་འགྲོ་ཡོད་ཀྱི་རེད། ད་ག་ནང་བཞིན་སྤྱི་བཏང་གི་གནས་སྟངས་ཐོག་ནས་བྱས་འགྱུར་བ་མང་པོ་ཕྱིན་རེད། དེ་ཚོ་ངས་ཁ་ཤས་དུས་ཚོད་ཡོད་སྲིད་པ་དེ་འདྲས། ངའི་བསམ་ཚུལ་མང་པོ་དུས་ཚོད་ཡོད་སྲིད་པ་དེ་འདྲས་ཡིན་སྲིད་རེད་བསམ་འདུག་སྔོན་འགྲོའི་དགེ་རྒན་གྱི་གལ་གནད་ ག་རེ་བྱ་དགོས་རེད་ཟེར་ན། འཛིན་གྲྭ་དང་པོ་ནང་ལ་ཡ་སླེབས་ཡོང་དུས་སྐབས་ལ། སློབ་ཕྲུག་དེ་ཚོ་ལ་ག་ལ་གང་འཚམ་གྱི་སློབ་སྦྱོང་གི་ལམ་ངོ་མའི་ནང་ལ་ཞུགས་ཡག་གི་དུས་ཚོད་དེ་སླེབས་ཚར་བ་རེད། ད་སྒྲོམ་གཞི་དང་ལྡན་པའི་སློབ་ཚན་བསླབ་ཡག་གི་དུས་ཚོད་དེ་རེད། སྒྲོམ་གཞི་དང་ལྡན་པའི་སློབ་ཚན་བསླབ་ཡག་གི་དུས་ཚོད་དེ་ནང་ལ་མ་སླེབས་གོང་ལ། ཁ་གྲག་ཤེས་ལ་མ་ཤེས་ལ་ནས། ཨ་ནི་སྒྲོམ་གཞི་དང་ལྡན་པའི་སློབ་ཚན་ནང་འགྲོ་ཡག་གི་དུས་ཚོད་དེ་མ་སླེབས་ཀྱི་བར་གྱི་མཚམས་སྦྱོར་བར་སྐབས་ཀྱི་གནས་སྐབས་དེ། སློབ་ཕྲུག་གི་ལུས་སེམས་གཉིས་ཆར་གྱི་འཚར་ལོངས་ཀྱི་གོ་སྐབས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་སྔོན་འགྲོའི་དགེ་རྒན་དེ་ཕ་མ་ནང་བཞིན་རེད། སློབ་ཕྲུག་གི་དགེ་རྒན་དང་པོ་དེ་ཕ་མ་ཡིན། ཡོངས་གྲགས་ནས་ཤེས་ཡོད་རེད། ད་དེ་སྲོལ་རྒྱུན་གྱི་བཤད་སྟངས་དང་རེད། དེང་རབས་ཀྱི་བཤད་སྟངས་དང་རེད། ཕྲུ་གུ་ག་འདྲ་ཡིན་པ་ཡིན་ནའི་དེ་དགེ་རྒན་དང་པོ་དེ། ཀ་ཁ་ནས་བསླབ་ཡག་དེ། ངག་གི་བརྗོད་པ་དེ་སྒྲིག་འཛུགས་གཅིག་གི་ནང་ལ། སྒྲོམ་གཞི་གཅིག་ནང་ཁྲིད་ཡོང་བའི་སྐབས་ཀྱི་སྐད་ཆ་རེད་བ། ད་ཀ་ཁ་ག་ང་ཟེར་མ་ལབ་ཡིན་ནའི། ཀ་ཁ་ག་ང་གི་འགྱུར་བ་ལ་བརྟེན་ནས་ཚིག་བཟོ་ཡག་གི་སྐད་ཆ། ཨ་མ་ཟེར་ཡག་དང་ཨ་ཕ་ཟེར་ཡག་ལ་སོགས་པ། དེ་ཚོ་བསླབ་མཁན་དེ་ཕ་མ་རང་རེད་བ། དེ་ནང་ནས་མ་རེད་བ། བྱས་ཙང་སྒྲོམ་གཞིའི་སློབ་ཚན་ལ་ཡ་འཇུག་པར་ནུས་པའི་བློ་ཡི་ནུས་པ་དེ་དང་ཐོག་དེ་ཕ་མས་འབྱུང་བ་རེད། ཡིན་ན་ཡང་ཕ་མས་ཉིན་ལྟར་རེ་ནང་ལ་ཡ། ཡང་གཅིག་གི་སྒྲིག་འཛུགས་དང་སྒྲོམ་གཞི་ཡོད་པའི་བསླབ་བྱ་ཅིག་སྤྲད་ཀྱི་ཡོད་མ་རེད་པ། དེ་སྤྲད་ཡག་གོ་སྐབས་ཡོད་མ་རེད། སྤྲད་ཐུབ་ཡོད་མ་རེད། དེ་ཡིན་ཙང་ད་ཁ་གྲག་ཤེས་ཟེར་བ་ད་སྔོན་འགྲོའི་སློབ་གྲྭར་འགྲོ་ཚུགས་ཟེར་བ་ཆགས་དུས་སྐབས་ཡ། ཨ་ནི་དགེ་རྒན་དང་བཅས་ནས། ཨ་ནི་དགེ་རྒན་དེས་འཛིན་གྲྭ་དང་པོ་ནས་བཟུང་སྟེ། སྒྲོམ་གཞི་ཅན་གྱི་རིམ་པ་ཅན་གྱི་སློབ་ཚན་དེ་ཚོ་སློབ་ཡག་གི་ནུས་པ་དང་འདུན་པ། ནུས་པ་ཟེར་དུས་སྐབས་ལ་ཁོའི་ཀེ་པ་སི་ཊི་བྱས། འདུན་པ་ཟེར་དུས་སྐབས་ལ་ཡ་དེ་ག་ཚོད་རེད། མངོན་འདོད། སྤྲོ་བ། འདི་ལ་དགོས་བསམ་པའི་དོ་སྣང་། དེ་གཉིས་ཆ་སླེབས་པ་བཟོ་ཡག་གི་ལས་འགན་སླེབས་པ་བཟོ་མཁན་དེ་སུ་རེད་ཟེར་ན། སྔོན་འགྲོའི་དགེ་རྒན་དེ་རེད། བྱས་ཙང་ཤེས་ཡོན་སྲིད་བྱུས་ནང་ན་སྔོན་འགྲོའི་དགེ་རྒན་ཡང་གཏན་འཇགས་འཛིན་གྲྭ་བསྐྲུན་པ་དང་དགེ་རྒན་ཡུན་སྦྱོང་ཆ་ཚང་ཡོད་པ་དགོས་ཀྱི་རེད་ཅེས་ནས་གསུང་ཡག་གི་རྒྱུ་མཚན་དེ་རེད། རྒྱ་གར་གྱི་ཤེས་ཡོན་ལམ་སྲོལ་དང་ཤེས་ཡོན་ལམ་སྲོལ་གཞན་པ་དེ་འདྲ་ཆ་བཞག་པ་ཡིན་ན། སྔོན་འགྲོའི་དགེ་རྒན་དེ་ཚོ་འཛིན་གྲྭ་12པ་ཐོན་ནས་ཨ་ནི་དགེ་རྒན་ཡུན་སྦྱོང་ཐུང་ཐུང་བྱས་ནས་འགྲིག་པ་རེད་ཅེས་བརྩིས་པ་རེད། དེ་ང་ཚོས་བརྩིས་ཡོད་མ་རེད། དེ་མ་བརྩི་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་འགྲོའི་དགེ་རྒན་ནི་ཡ་སློབ་སྟོན་གྱི་ཐབས་ལམ་ཡོངས་སུ་རྫོགས་པ་དང་། ལྷག་པར་དུ་ཕྲུ་གུའི་བསམ་བློའི་གནས་བབ། བློ་ཡི་འགྱུར་བ། ཚོར་སྣང་བཅས་དེ་ཞིབ་ཚགས་པོ་བྱས་ནས་མཐོང་ཐུབ་ཡ་དང་ཤེས་ཐུབ་ཡ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཁོ་སྔོན་འགྲོའི་དགེ་རྒན་ཡག་པོ་ཞིག་ཆགས་ཐུབ་ཀྱི་མེད་པ་ཡིན་ཙང་དེ་བརྩིས་པ་རེད། འཛིན་གྲྭ་12། 11 12བསླབ་མཁན་དགེ་རྒན་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ནའི། དེ་དུས་སློབ་ཕྲུག་ག་ལ་གང་འཚམ་རང་དབང་གི་ཐོག་ནས་བསམ་བློ་བཏང་ཐུབ་ཡ་དང་། བླང་དོར་འཇལ་ཐུབ་ཡ་སྐབས་སླེབས་ཡོད་པ་ཡིན་ཙང་། དེ་དུས་དགེ་རྒན་ཐེབས་ཆག་བྱུང་བ་ཡིན་ན་ཡང་། སློབ་ཚན་ཆ་ཚང་ཅིག་ཁྲིད་པ་ཡིན་ན་འགྲིག་འགྲོ། དེ་ཞིབ་ཞིབ་ཅིག་ཁོང་ཚོ་ལ་ཕན་ནས་འགན་འཁྲི་ཡོད་མ་རེད། སྔོན་འགྲོའི་དགེ་རྒན་དེ་ཤེས་ཡོན་སློབ་གསོ་བྱེད་སྟངས་ཀྱི་ཐོག་ནས་མ་འདང་། བཟང་སྤྱོད་མེད་པ། བྱམས་བརྩེ་མེད་པ་དེ་འདྲ་བྱེད་ཐུབ་པ་ཡིན་ན། གཤེ་གཤེ་བཏང་མཁན། ཉེས་རྡུང་བཏང་མཁན། སྤུ་གུ་ལ་ཞེད་སྣང་སྐུལ་མཁན་དེ་འདྲ་ཐུབ་པ་ཡིན་ན། དེ་ཡིས་ཕྲུ་གུའི་བསམ་བློའི་འཚར་ལོངས་ལ་ཡང་འགལ་རྐྱེན་བྱས་ནས། ད་ཕྲུ་གུ་སློབ་སྦྱོང་བྱེད་དུས་སྐབས་ལ་སློབ་གྲྭར་འགྲོ་དགོས་རེད་ཟེར་དུས་སྐབས་ནས་འདོད་པ་མེད་མཁན་ཅིག་འགྲོ་གི་མེད་ཟེར་ནས་ངུ་བསྡད་མཁན་ཅིག་འོ་དེ་འདྲས་ཆགས་འགྲོ་ཡ་རེད། ཉེན་ཁ་ཏན་ཏན་ཡོད་ཡོད་རེད། བྱས་ཙང་དེ་ཡིན་ཙང་སྔོན་འགྲོའི་དགེ་རྒན་དེ་མཐོ་རིམ་འཛིན་གྲྭའི་དགེ་རྒན་ལས་ཀྱང་ཐབས་ལ་མཁས་པ་དང་། ཕྲུ་གུ་གསོ་སྐྱོང་ཤེས་ཡོན་སྤྲད་པ་ལ་ཡང་གནས་ཚད་མཐོ་ཡོད་མཁན་ཅིག་དགོས་ཡ་དེ་དེའི་དབང་གིས་གལ་ཆེན་པོ་ཆགས་པ་རེད། དེ་རིང་སང་ཉིན་དགེ་རྒན་མང་པོ་ཅིག་གིས། ད་ཁོ་དངོས་ཡོད་གནས་སྟངས་དེ་མ་རེད། དགེ་རྒན་མང་པོ་ཅིག་གིས་བཤད་ཡག་ལ་ཡ། ཕྲུ་གུ་དོ་སྣང་མི་འདུག་བརྩོན་འགྲུས་མི་འདུག་དེ་ཞེ་པོ་བཤད་ཀྱི་འདུག་ཨ། ད་ང་ཚོས་ཞེ་པོ་དཀའ་ལས་བརྒྱབ་ནས་བསླབ་ཀྱི་ཡོད་དེ་སློབ་ཕྲུག་གི་དོ་སྣང་ཙམ་བྱས་མི་འདུག་ཨ་ནི་ད་ཁ་ཤ་ཚ་མང་པོ་ཡོད་རེད། དེང་རབས་ཀྱི་ཡོ་བྱད་དང་ཀམ་པུ་ཊར་དང་ལག་ཆས་ཁ་པར་ལ་སོགས་དེ་འདྲ་ལ་གཡེང་བསྡད་ཀྱི་འདུག་ཟེར་བ་སོགས་རེད། རྩེད་མོ་ལ་གཡེང་གི་འདུག་ཟེར་བ་སོགས་རེད། གང་ལྟར་ཕྲུ་གུས་དོན་གཉེར་བྱེད་ཀྱི་མི་འདུག་ཟེར་ཡག་གི་གནས་སྟངས་དེ། དོན་གཉེར་མི་འདུག་ཟེར་ཡག་དང་བརྩོན་འགྲུས་མི་འདུག་ཟེར་ཡག་གི་གནས་སྟངས་དེ། ཧ་ལམ་དགེ་རྒན་བརྒྱ་ཆ་80ཆ་གྲངས་ཅིག་འདི་ལབ་བསྡད་འདུག་བ། བྱས་ཙང་ང་ཚོའི་འཛམ་གླིང་ཅག་ཅག་རེད་རེད། འཛམ་གླིང་དངོས་ཡོད་གནས་སྟངས་རེད་རེད། ཕྲུ་གུ་དོ་སྣང་མེད་ཡག་དང་བརྩོན་འགྲུས་མེད་ཡག་ཡིན་ན་ཡོད་པ་བཟོ་ཡག་གི་འགན་དེ་སུ་ལ་ཡོད་རེད། སུས་ཡོད་པ་བཟོ། ཕྲུ་གུ་ཁོ་རང་ཚོ་རང་བཞིན་གྱིས་ཡོད་པ་ཆགས་འགྲོ་གི་རེད། འདི་དགེ་རྒན་གྱིས་བཟོ་དགོས་པ་རེད། ད་དགེ་རྒན་གྱིས་ཕྲུ་གུ་དོ་སྣང་ཡོད་པ་ཡང་བཟོ་དགོས་ཡོད་རེད། ཕྲུ་གུ་བརྩོན་འགྲུས་ཡོད་པ་ཡང་བཟོ་དགོས་ཡོད་རེད། དེ་དགེ་རྒན་གྱིས་བཟོ་དགོས་ཡོད་རེད། ལས་འགན་ཅིག་རེད་བ། ཡིན་ན་དེ་མི་འདུག་ཟེར་ནས་དགེ་རྒན་ཚོ་སུ་བསྡད་བསྡད་པ་ཡིན་ན་ད་དགེ་རྒན་གྱི་ལས་འགན་མ་འགྲུབ་རེད་བ། ད་དེ་ནང་ནས་སྔོན་འགྲོའི་ནང་དུ་ཡོད་མཁན་འཛིན་གྲྭའི་ནང་ལ་མ་ཞུགས་གོང་གི་སྔོན་འགྲོའི་ནང་ལ་བསླབ་མཁན་དགེ་རྒན་དེ་ཚོས། ཕྲུ་གུ་འཛིན་གྲྭར་འགྲོ་ཡག་ལ་ཡ་དཔེ་སྤྲོ་སྣང་བྱས་ནས་གུང་སེང་དེ་ཚོ་ལས་ནང་ལ་སྐྱིད་པོ་མེད་པའི་སྣང་བ་རབ་བྱས། དེ་རིང་འཛིན་གྲྭ་ཡོད་མ་རེད་པས་ཟེར་བ་སོགས་ཅིག་འགྲོ་འདོད་ཀྱི་དེ་འདྲས་ཀྱི་སྤྲོ་སྣང་སྤེལ་ཡག་ཅིག་དང་། ཕ་གི་སླེབས་སོང་ན་གནས་ཚུལ་གསར་པ་ཅིག་ཤེས་ཡག་ལ་ཡ། ཁ་སང་མ་ཤེས་པ་ཅིག་དེ་རིང་ཤེས་ཡག་དེ་རིང་མ་ཤེས་པ་ཅིག་སང་ཉིན་ཤེས་ཡག་ཤེས་པ་ལ་བརྟེན་ནས་བསམ་བློ་ནང་སྤྲོ་བ་བྱེད་ཡག་དེ་ལ་བརྟེན་ནས་ཡང་བསྐྱར་གཞན་དག་ཤེས་ཡག་གི་མངོན་འདོད་བྱེད་ཡག་དེ་བྱས་ཏེ་སྔོན་འགྲོ་དགེ་རྒན་གྱིས་བཟོ་དགོས་པ་རེད་བ། ད་སྔོན་འགྲོ་དགེ་རྒན་ཡག་པོ་ཅིག་ཡོད་པ་ཡིན་ན། འཛིན་གྲྭའི་དགེ་རྒན་མཐོ་རིམ་དེ་ཚོས་ཕྲུ་གུ་ལ་དོ་སྣང་མི་འདུག་བརྩོན་འགྲུས་མི་འདུག་ཟེར་ཡག་གི་སྐད་ཆ་དེ་དག་ལབ་ཡག་མེད་པ་ཅིག་ཆགས་དགོས་པ་རེད། དེ་ལབ་ཡག་མེད་པ་ཅིག་ཆགས་ཡག་གི་བཟོ་ཡག་གི་མཚམས་ར་དེ་ག་རེ་ཟེར་ན་འཛིན་གྲྭའི་ནང་ལ་མ་ཞུགས་གོང་གི་ད་ལྟ་བསམ་བློ་དང་ཀུན་སྤྱོད་གཉིས་ཆ་ལ་ཉིན་རེ་ནས་ཉིན་རེ་འགྱུར་བ་ཕྱིན་ནས་ཡར་རྒྱས་འགྲོ་བཞིན་པའི་སྐབས། ཡར་རྒྱས་མགྱོགས་ཤོས་འགྲོ་བཞིན་པའི་སྐབས་དེ་སྔོན་འགྲོའི་འཛིན་གྲྭའི་ནང་ཡོད་པའི་ལོ་མཚམས་དེའི་ནང་རེད། ལོ་4་5་6་ད་7། ད་ལོ་7་སླེབས་དུས་སྐབས་ལ་ང་རང་ཚོ་ནང་པའི་ལྟ་སྟངས་བྱས་པ་ཡིན་ན། ད་ཕལ་ཆེར་ཁོ་རང་ཁོ་རང་ཡང་ཅིག་གི་ཚད་གཞི་ཅིག་སླེབས་འགྲོ་བ་རེད། སངས་རྒྱས་ཀྱིས་རབ་བྱུང་བའི་ལོ་ཚད་དེ་ལ་བསམ་བློའི་ཆ་ནས་ལོ་7་ལོན་པ་ཞིག་སླེབས་འདུག་པས། ལོ་7་ལོན་པ་ཞིག་ཡིན་ན་ཨ་ནི་བསམ་བློའི་ཆ་ནས་ཅིག་ཁོ་རང་ཁོ་རང་ཅིག་བསམ་བློ་བཏང་ཅིག་བྱེད་ཡག་གི་ནུས་པ་རེ་སླེབས་ཡོད་རེད། ཨ་ནི་གཟུགས་པོའི་ཆ་ནས་བྱ་རོག་དཀྲོག་ནུས་ཀྱི་འདུག་པས། དེ་བ་མདུན་ནས་ཡང་བྱ་རོག་བྱ་དེ་འདྲ་སླེབས་ཡིན། བྱ་ཕོ་རོག་དེ་འདྲ་སླེབས་ཡིན་ན་འདི་ཕར་དཀྲོག་ཐུབ་འདུག་པས། ལོ་7་ལོན་པ་བྱ་རོག་དཀྲོག་ནུས་པ་ཟེར་འདུལ་བ་ནང་གསུང་ཡག་འདི་རེད། ད་བྱ་རོག་དཀྲོག་ནུས་དང་མ་ནུས་ཟེར་ཡ་དེ་ ལུས་ཀྱི་ནུས་པའི་ཆ་ནས་ཚད་བཟུང་ཡག་དེ་རེད། ལོ་7ལོན་དང་མ་ལོན་ཟེར་ཡག་དེ་བསམ་པའི་ནུས་པའི་ཆ་ནས་ཚད་བཟུང་ཡག་དེ་རེད། བྱས་ཙང་ལོ་3་4་5་6་7དེ་ད་བསམ་བློའི་ཅིག་བཟོ་ལྟ་ར་བཟོ་ཡག་གི་གོ་སྐབས་ཡོད་ན་མེད་ན་གི་གོ་སྐབས་དེ་ཡིན་པ་ཡིན་ཙང་། བྱས་ཙང་སྔོན་འགྲོ་དགེ་རྒན་ཚོས་དེའི་སྐབས་ལ་ཡ་ད་ཞེ་པོ་ཅིག་གཟབ་གཟབ་བྱས་ནས་དེ་བྱེད་དགོས་དེ་གལ་ཆེན་པོ་རེད། བྱས་ཙང་གལ་གནད་འདི་རེད་བྱས། ཨ་ནི་ཡོད་མཁན་ཟེར་ད་ལྟ་ངས་ཞུས་ནང་བཞིན་རེད། སྔོན་འགྲོའི་དགེ་རྒན་གྱི་ཡོད་འགན་ཆེ་ཤོས་དེ་སྔོན་འགྲོའི་དགེ་རྒན་གྱིས་སློབ་ཚན་ག་ཚོད་བསླབ་འདུག་ཕྲུ་གུ་གྲངས་ཀ་ག་པར་བར་དུ་རྒྱབ་ཤེས་ཀྱི་འདུག་ཀ་ཁ་ག་ང་ག་པར་བར་དུ་ཀློག་ཤེས་ཀྱི་འདུག་ལ་སོགས་པ་དེ་ཚོ་སྔོན་འགྲོའི་དགེ་རྒན་གྱི་སློབ་སྦྱོང་གི་གྲུབ་འབྲས་ཡག་པོ་བྱུང་འདུག་བྱུང་མི་འདུག་ལྟ་ཡག་གི་ཚད་གཞི་དེ་ཆགས་ཀྱི་ཡོད་མ་རེད། སྔོན་འགྲོའི་དགེ་རྒན་གྱི་ཡོད་འགན་གཙོ་བོ་དེ་ག་རེ་རེད་ཟེར་ན། སློབ་ཕྲུག་གི་བསམ་བློའི་ནང་ལ་སློབ་ཚན་གཞན་ཡག་གི་འདུན་པ་འགོག་ཏུ་མེད་པ་ཞིག་ད་སློབ་ཚན་སློབ་ཡག་ལ་ཡང་སྤྲོ་བ་ཚད་ལས་འདས་པ་ཅིག་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་དེ་སྔོན་འགྲོ་དགེ་རྒན་གྱི་ཡོད་འགན་གལ་ཆེ་ཤོས་ཤིག་རེད། ང་ཚོའི་བོད་སྐད་ནང་ལ་བརྩོན་འགྲུས་ཟེར་དང་སྡུག་རུས་ཟེར་གཉིས་ཡོང་གི་འདུག་ཨ། མི་དེ་སྡུག་རུས་ཚ་པོ་ཡོད་རེད་ཟེར་དང་མི་དེ་བརྩོན་འགྲུས་ཆེན་པོ་ཡོད་རེད་ཟེར། ད་སྤྱིར་བཏང་ཚིག་གི་དོན་དག་མ་ཤེས་མཁན་དེ་ཚོས་ད་གཅིག་པ་གཅིག་པ་རེད་མཐོང་གི་ཡོད་ཀྱི་རེད། བརྩོན་འགྲུས་ཟེར་ཡ་དེ་དཀའ་ལས་རྒྱབ་པའི་སྐད་ཆ་ག་རེ་མ་རེད། བརྩོན་གང་དགེ་ལ་སྤྲོ་བའོ། དཔེར་ན། བུ་ཁ་ཤས་ཊི་ཝི་ནང་ཀར་ཊུན་ལྟ་ཡ་ལ་ཡ་ཉིན་མཚན་དྲན་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་དགེ་བ་ལ་སྤྲོ་བ་གང་ཡང་མ་རེད། མི་དགེ་བ་ལ་སྤྲོ་བ་རེད། བརྩོན་འགྲུས་བྱ་གི་ཡོད་མ་རེད། ད་བརྩོན་འགྲུས་ཟེར་ཡ་དེ་འདྲ་རེད། ག་ཚོད་བྱས་པ་ཡིན་ནའི་ད་དུང་བྱེད་ཡ་ལ་འདུན་པ་ཡོད་པ་ཞིག་མ་གཏོགས་ད་དཀའ་ལས་ཁག་སོང་བསམ་རེད། མི་བསྡད་མཁན་ཅིག་ལ་ཡ་བརྩོན་འགྲུས་ཟེར་མ་རེད། ད་སང་ཉིན་རྒན་ལགས་ཀྱིས་རྒྱུགས་ལེན་གྱི་རེད། ད་ད་རིང་དེ་ཅི་བློ་ལ་ཟིན་ན་མ་གཏོགས་འགྲིག་གི་མ་རེད་བསམ་པས་མི་འདོད་བཞིན་དུ་དཀའ་ལས་རྒྱབ་བྱས་དེ་བྱས་ཡ་དེ་སྡུག་རུས་ཟེར་ཡ་དེ་རེད། སྡུག་རུས་ནི་སྡུག་སྦྱོང་རང་རེད། ད་སྡུག་ཟེར་བའི་ཚིག་དེ་དང་དུ་དང་པོ་ནི་སྡུག་ར་བྱུང་བ་རེད། བྱས་ཙང་བརྩོན་འགྲུས་ཞེས་པ་དེ་དགའ་དགའ་སྤྲོ་སྤྲོའི་ངང་ནས་ངང་ངམ་ཤུགས་ཤུགས་ཀྱི་བྱ་བ་ལ་འཇུག་ཐུབ་པ་བྱེད། ད་དགའ་དགའ་སྤྲོ་སྤྲོའི་ངང་ནས་ངང་ངམ་ཤུགས་ཤུགས་ཀྱི་བྱ་བ་ལ་འཇུག་ཐུབ་པ་དེ་ག་འདྲས་སེ་ཡོང་དགོས་རེད་ཟེར་ན། ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་དེ་ཕྲུ་གུ་ལ་རང་བྱུང་གི་ཚོར་བའི་ཐོག་ནས་ངོ་འཕྲོད་པ་བྱེད། གནས་ཚུལ་མི་ཤེས་པ་ཅིག་གསར་པ་ཤེས་པ་ཡིན་ན། དེའི་ཁེ་ཕན་ག་རེ་ཡོད་རེད། དེ་ལ་བརྟེན་ནས་ཡིད་ལ་སྤྲོ་སྣང་ག་འདྲས་བྱུང་གི་རེད། དེ་ལ་བརྟེན་ནས་བེད་སྤྱོད་ག་རེ་ག་རེ་བྱེད་ཡ་ཡོད་རེད། ལ་སོགས་པ། དེ་འདྲས་ཡོད་ཐོག་ནས་ད་ཡོན་ཏན་སློབ་པ་ལ་ཡ་འདུན་པ་ཤུགས་དྲག་པོ་བྱེད་ཡ་ཅིག་སྤྱིར་བཏང་ཕྲུ་གུའི་རང་བྱུང་གི་བསམ་སྤྱོད་ཀྱི་ནང་ལོགས་ལ་ཤེས་འདོད་དེ་ཡོད་རེད། ཤེས་འདོད་དེ་སྟབས་མ་ལེགས་པ་ཅིག་ལ་ཡ་ཕྲུ་གུ་ཆུང་ཆུང་སྒང་ལ་ཤེས་འདོད་ཡོད་པ་ཅིག་དེ་ཕ་མ་དང་སྔོན་འགྲོའི་དགེ་རྒན་གྱིས་འཕྲོ་བརླག་བཏང་ཡ་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། ད་ཕྲུ་གུ་ཆུང་ཆུང་གིས་ཕ་མ་ལ་སྐད་ཆ་མང་པོ་ཞིག་དྲིས་རེད་བ། དེ་ག་རེ་རེད། ག་རེ་བྱས་པ་རེད། ག་འདྲས་བྱས་པ་རེད། ཕ་མ་མང་པོས་ཁ་གཏོང་འདོད། ང་དྲི་བ་ཡོད་ཟེར་ན་ཨ་ལགས་སོ་རེད་ཅི་བྱུང་བ་ཅི་ཟེར། ནི་དེ་བྱས་དུས་ག་ལ་ད་ཕྲུ་གུ་ད་ཤེས་འདོད་ཟེར་བ་རེད། ཁེ་རོ་སི་ཊི་ད་དེ་ཅི་ང་ཅི་དེ། ད་ཕྲུ་གུ་དྲི་བ་དེ་བརྒྱབ་མེད་པ་ཅིག་མ་གཏོགས་བརྒྱབ་ཡོད་པ་ཅིག་ད་ཡོང་ཡ་རྩོད་པ་བྱེད་ཡ་ཡོད་མ་རེད་པ། བྱས་ཙང་བརྒྱབ་མེད་པ་དེ་ལ་ཡ་ཕ་མས་བརྒྱབ་མི་འདུག་ཟེར་མ་ལབ་པ་བྱས། དྲི་བ་དེ་འདྲས་དྲི་རྒྱུ་ཡོད་མ་རེད། འདི་འདྲས་དྲི་དགོས་རེད་ཟེར་ཡ་སོ། ཡང་མིན་ན་འདིའི་ལན་འདི་རེད་ཟེར། གང་ཅི་དེ་ལ་ཡ་ངོས་ལེན་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་བར་གྱི་སྐད་ཆ་བཤད་ནས་ཨིན་ཇི་སྐད་དུ་མ་སོང་ཨིན་གེཇ་བྱས་ནས་བཞག་ཡ་དེ་གལ་ཆེན་ཞེ་དྲག་རེད། བྱས་ཙང་དེ་དགེ་རྒན་གྱིས་ཕྲུ་གུ་ཁ་ཁ་དེ་ཡ་གཙོ་བོར་བྱས་ནས་དྲི་བ་དྲིས་མ་བཅུག་བྱས། སྤུ་གུ་ནང་ཕན་ཚུན་ལ་བགྲོ་གླེང་བྱེད་ཀྱི་འདུག་ན་ཡང་དེ་ལ་ཡང་རོགས་པ་བྱས་ནས་ཅིག་བློ་ཁོག་ལ་མ་སྟེར་བྱས་ནས་ད་བཤད་མ་ཐུབ་ཟེར་བཟོ་དེ་འདྲ་བྱས་ནས་འདུག་བྱེད་དུས་སྐབས་ཕྲུ་གུའི་ཤེས་འདོད་དེ་ཉམས་འགྲོ་བ་རེད། ད་ནང་བཞིན་ད་མོན་ཊེ་སོ་རི་ནང་ལོགས་ལ་ཐབས་ལམ་མང་པོ་ཡོད་རེད། ཡི་གེ་གཟུགས་མངོན་ཞེན་དང་། ཡི་གེ་སྒྲ་མངོན་ཞེན་དང་ལ་སོགས་པ་ལ་སོགས་པ་ད་ཁྱེད་རང་ཚོ་དེ་སློབ་སྦྱོང་ནང་གི་ད་ཕྱིན་རེད། ད་དེ་འདྲའི་གི་ཚོ་ཚང་མ་ག་རེ་བྱེད་པ་ཟེར་ན། ཕྲུ་གུ་སྤྲོ་བ་འཕེལ་ཡག་གི་དོན་དག་གཙོ་བོ་དེ་རེད་ན། ད་སྤྲོ་བ་འཕེལ་ནས་ཤེས་འདོད་སྐྱེ། ཤེས་འདོད་ཡོད་པ་དེ་ཤེས་པ་ཆགས་པའི་སྐབས་ལ་ཡ། དེ་ནི་ཡ། ཅིག་སེམས་ལ་ཚིམ་པའི་ཚོར་བ་རང་སྐྱེ། ཨ་ནི་དེའི་རྗེས་ལ་ཡ་ཡང་ཡང་བསྐྱར་གཞན་པ་ཤེས་འདོད་ཚུལ་བྱེད་དུས་སྐབས་ལ་ཡ། ད་གང་ལྟར། ཕྲུ་གུའི་ཤེས་འདོད་ཇི་ཙམ་འཕེལ་བ། དེ་ཙམ་དུ་ད་དུང་དེ་གོང་ནས་གོང་དུ་འཕེལ་ཡག་དང་། གོང་ནས་གོང་དུ་འཕེལ་བའི་སྐབས་ལ་ཡ་དེ་ཐད་ཀར་ཐད་ཀར་ལན་རག་ཡག་གི་འོས་འགན་དེ་སྔོན་འགྲོའི་དགེ་རྒན་གྱི་འོས་འགན་ཆེ་ཤོས་ཅིག་དང་། ད་སྔོན་འགྲོའི་དགེ་རྒན་གྱི་ངོས་ནས་རང་རང་སོ་སོའི་གཏན་ལ་ཕབ་པའི་སློབ་ཚན་དེ་ཚར་ཡག་གི་སེམས་ཁྲལ་མ་བྱེད་པ་བྱས། ཕྲུ་གུ་རང་གི་ངོས་ནས་དོ་སྣང་བྱེད་པའི་དོན་དག་རྒྱབ་ཡོད་པ་ཞིག་ནས་འདྲ་འདུག་རྒྱབ་མེད་པ་ཞིག་ནས་རྒྱབ་མེད་པ་ཞིག་ནས་རྒྱབ་ཡོད་པ་ཚོ་ག་འདྲ་བཟོ་ཐུབ་འདུག་ནས་ཕྲུ་གུའི་དོ་སྣང་ཡོད་ས་ཁོ་རང་ལ་དཀའ་ཚོད་ཚུར་ཡར་མཉམ་དུ་ཁྲིད་ཡག་གི་རོགས་བྱས་དེ་གལ་ཆེན་པོ་ཞིག་རེད་འདུག་ཨ་ནི་དེ་འདྲས་བྱེད་པའི་སྐབས་ལ་འགལ་རྐྱེན་ར་བ་ག་རེ་འཕྲད་ཀྱི་ཡོད་རེད། ཕྲུ་གུར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། དེ་ཚོ་ཤེས་པ་བྱས། དེ་ཁ་ཐུག་ཁ་ཐུག་དཀའ་ངལ་སེལ་ཐུབ་ཡ་ཞིག་ང་ཚོ་གཞུང་ཆེན་པོའི་ནང་ལ་ཡོངས་འཛིན་ཟེར་ཡག་གི་ཚིག་ཅིག་ཡོད་རེད། ད་ད་རེས་སང་ཉིན་ཚིག་དེ་བླ་མ་ཚོའི་དགེ་རྒན་ལ་ཡང་སྦྱར་ནས་ཁོ་བླ་མའི་ཡོངས་འཛིན་རེད་ཟེར་ཅིག་ལབ་བསྡད་ཡོད། སྤྱིར་བཏང་གཞུང་གི་ཚིག་ངོ་མ་དེ་ཡོངས་འཛིན་ཟེར། སྔགས་ཀྱི་སྐབས་སུ་མ་གཏོགས་པའི་ཕ་རོལ་ཕྱིན་པའི་སྐབས་ལ་བླ་མ་དང་སློབ་དཔོན་གྱི་ཐ་སྙད་དེ། སློབ་དཔོན་གྱི་ཐ་སྙད་དེ་བླ་མའི་ཐ་སྙད་དེ་དཀོན་པོ་རེད། བླ་མ་དང་རྡོ་རྗེ་སློབ་དཔོན་ཟེར་བའི་ཐ་སྙད་དེ་དཀོན་པོ་རེད། འདུལ་བའི་ནང་བྱས་པ་ཡིན་ན་མཁན་པོ་སློབ་དཔོན་ཟེར་ནང་རེད། མཁན་པོ་ཟེར་དུས་སྐབས་ལ་ལམ་སྟོན་མཁན་གྱི་སྟོན་པའི་བྱེད་པ་པོ་ལ་མཁན་ཟེར་རེད་བ། དེ་ནི་མཁན་པོ་ཟེར། སློབ་དཔོན་ཟེར་ག་ལ་ག་འདྲས་སེ་ཀློག་དགོས་རེད། ག་འདྲས་སེ་བྲིས་དགོས་རེད། དེ་ལབ་ནས་དེ་སློབ་དཔོན་ཟེར་བ་རེད། ང་ཚོ་སྤྱིར་བཏང་གི་མིང་ནི་ཡ་དགེ་བའི་བཤེས་གཉེན་ཟེར་ཡ་དེ་ཚིག་འདི་ཁྱབ་ཆེ་བ་རེད། བཤེས་གཉེན་བསྟེན་ཚུལ་ཟེར་ན་དགེ་བའི་བཤེས་གཉེན་ཟེར་ཡ་དེ་སྤྱིར་བཏང་བླ་མ་ལ་ལབ་དགོས་རེད་དེ། བླ་མ་ཞེས་པའི་ཚིག་མ་སྦྱར་བྱས། དགེ་བའི་བཤེས་གཉེན་ཟེར། དཔེར་ན་རྒྱ་གར་ནང་ལ་ནང་པ་ལས་གཞན་པའི་གྲུབ་མཐའ་གཞན་པ་ཚོས་སློབ་མཁན་དེ་ལ་ཡང་བླ་མ་ཟེར་ལབ་རྐྱང་རེད། གུ་རུ་ཤིཥྱ་ལབ་མ་གཏོགས་ང་ཚོ་ནང་པ་ནང་བཞིན་དགེ་བའི་བཤེས་གཉེན་ཟེར་ལབ་མ་རེད། དགེ་བའི་བཤེས་གཉེན་ཞེས་པ་དེ་བཤེས་གཉེན་ཞེས་པ་བོད་སྐད་ལ་མི་འདྲ་བ་གཉིས་ཡོད་རེད་མ་གཏོགས་ལེགས་སྦྱར་གྱི་སྐད་ལ་གྲོགས་པོ་ཟེར་ག་རང་རེད། ཀ་ལྱ་ཡཱ་ཎ་མི་ཏྲ། གྲོགས་པོ་ཞེས་པ་དེ་ནང་ཚགས་གཅིག་དང་འདྲ་མཉམ་གཅིག་དགོས་ཀྱི་རེད་བ། མ་གཏོགས་དགེ་རྒན་དེ་མཐོ་པོ་བྱས་ཞེད་སྣང་བྱེད་པ་རེད་བྱས། ཨ་ནི་དགེ་ཕྲུག་དེ་ཡང་དམའ་པོ་རེད་བྱས། ད་དགེ་རྒན་གྱིས་བཀའ་བཏང་པའི་བཟོ་འདྲ་ཞིག་མ་རལ་གྲི་ནང་ཡོད་ཐག་གཅོད་བྱས་ནས་འགྲོ་ཡག་བཟོ་འདྲ་ཡིན་པ་བྱས། མཉམ་དུ་མཉམ་དུ་ཡ། དགེ་རྒན་དགེ་ཕྲུག་གཉིས་ཆ་ལོག་གི་ཤེས་ཡོན་གྱི་ནང་སློབ་སྦྱོང་མཉམ་དུ་བྱས་པའི་བཟོ་འདྲ་ཞིག་བྱས་ནས་འགྲོ་ཐུབ་པ་བྱེད་ཡག་དེ། སྤྱིར་དགེ་རྒན་དང་ལྷག་པར་དུ་སྔོན་འགྲོའི་དགེ་རྒན་གྱི་ཡོན་ཏན་དེ་ཆགས་ཀྱི་ཡོད་རེད། དམར་ཤོག་གི་ཚིག་བེད་སྤྱོད་བཏང་བ་ཡིན་ན། Comrades in learning། དགེ་རྒན་དང་དགེ་ཕྲུག་གཉིས་པོ་དེ་Comrades in learning། བློ་མཐུན་པ། སློབ་སྦྱོང་གི་ནང་བློ་མཐུན་པ་མཉམ་དུ་བྱས་ནས་འགྲོ་མཁན། ཀྲིཤ་ན་མུར་ཏི་གི་ཚིག་ནང་ལྟར་ཡིན་ན་collective learning། དགེ་རྒན་དགེ་ཕྲུག་གཉིས་པོ་དེ་མཉམ་རུབ་བྱས་ནས་collective learning། The process of learning ཟེར་བཤད་པ་རེད། ད་ནང་པའི་གཞུང་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། སེམས་མི་འགོང་བ་ཉིད་དང་ནི། དེ་ངས་དངོས་ཐོག་ཡིན་ཚིག་རེ་ཁྱི་ཟེར་ནས་ཁ་ཤས་གོ་མྱོང་མ་ཆགས་གོ་མྱོང་མ་རེད། སེམས་མི་འགོང་བ་ཉིད་དང་ནི། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། བྱས་ཙང་ཡོངས་འཛིན་ཞེས་པའི་ཚིག་དེའི་དོན་དག་དེ་ག་འདྲ་ཞིག་དགོས་པ་རེད་ཟེར་ན། སློབ་ཕྲུག་གི་སེམས་ཀྱི་ནང་ལ་ཞེད་སྣང་ཡོད་པ་དེ་ཚང་མ་མེད་པ་བཟོ་ཡ། མི་སྤྲོ་བ་ཡོད་པ་དེ་གང་ག་མེད་པ་བཟོ་ཡ། མི་འགོང་བ་ཟེར་དེ་རེད། ད་དེ་འཇིགས་པ་མེད་པ་དང་སྤྲོ་བ་མེད་པ་ཡིན་པ་དེ་མེད་པ་བཟོ་ཡ་དེ་ལ་བོད་སྐད་ཀྱི་ནང་ལ་མི་འགོང་བ། སེམས་མི་འགོང་བ་ཉིད་དང་ནི། སེམས་མི་འགོང་བ་དེ་ག་འདྲ་བཟོ་བ་ཟེར་ན། ཨོ་ད་དེ་ངས་ཤེས་ཀྱི་མ་རེད། དེ་དཀའ་ལས་ཁག་པོ་ཞེ་པོ་འདུག་དེབ་དེ་མཐུག་པོ་ཞེ་པོ་འདུག་བསམ་ཡོད། ད་སློབ་ཚན་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ངས་ཤེས་ཀྱི་མ་རེད་བསམ་པའི་འཇིགས་པ་དེ་མེད་པ་བཟོ་ཡ། ཤེས་ཀྱི་རེད། ལས་སླ་པོ་ཡོད་རེད། ཤེས་ན་ཡག་པོ་ཡོད་རེད། ད་གང་ལྟར་འདུག་ཟེར་ནས་ལས་སླ་པོ་བཟོ་ཡ། ད་དེ་ལས་སླ་པོ་བཟོས་པའི་རྗེས་ལ་ཡ་ངོ་བོ་ཉིད་མེད་སོགས་དོན་བྱེད། ད་དོན་དག་ག་རེ་ཡིན་ནའི་ད་དེ་ལབ་དགོས་རེད་པ། འདི་འདི་འདྲས་རེད། འདི་འདྲས་མ་རེད་ཟེར་ནས་ད་ངོ་སྤྲོད་བྱས་ནས་ཆ་ཚང་ད་ལབ་སྟངས་དེ་དཔེ་ཡི་སྒོ་ནས། མཚུངས་འགྱུར་གྱི་སྒོ་ནས། དམར་ཁྲིད་མིག་བསྟན་པའི་སྒོ་ནས། གཟུགས་བརྙན་སྒོ་ནས། ད་དེ་མ་ལབ་སྟངས་དེ་འདྲ་མི་འདྲ་སྣ་ཚོགས་ཅིག་ད་དེང་སང་ནི་ཅིག་རི་མོ་བྲིས་ནས་མིག་བསྟན་ཡག་བཟོ་འདྲ་དེ་འདྲ་དང་། ཤོག་གུ་དེ་གཟུགས་བརྙན་བཟོས་ནས་མིག་བསྟན་ཡག་བཟོ་འདྲ་ད་བསྟན་པའི་ཚུལ་ད་སྤུ་གུ་ཆུང་ཆུང་ལ་བསམ་པའི་ད་འདྲ་མི་འདྲ་སྣ་ཚོགས་བྱས་དེ་ཚོ་གང་ག་ལ་མཁས་པ་ངོ་ཡིན། དེ་ཡི་མི་མཐུན་ཕྱོགས་བོར་བ། ད་དུས་མ་བསྟན་ནས་དེ་བྱས་པའི་སྐབས་ལ་ཡ་ད་སྤུ་གུ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བ། འདི་འདྲས་འདི་འདྲས་ག་འདྲས་འདི་ག་འདི་ངས་ཤེས་མི་འདུག་ཟེར་རོ། ད་དཀའ་ངལ་འཕྲད་པའི་སྐབས་ལ་ཐད་ཀར་ཐད་ཀར་དཀའ་ངལ་དེ་སངས་ཐུབ་ཡ། དེ་གསུམ་དེ་བྱེད་ཐུབ་ཀྱི་འདུག་ན། འདི་འདྲའི་ཐུགས་ངལ་དེ་འདི་ཡང་ཡོངས་འཛིན་ཞེས་པའི་མིང་། ཡོངས་སུ་འཛིན་པ་ཟེར་བ་ལ་ཕྱོགས་ཚང་མ་ནས་ཡར་ཟིན་བྱས་ཁྲིད་འགྲོ་མཁན་དེ་ཟེར་བ་རེད་བ། ཡོངས་ཞེས་པ་ཐམས་ཅད་ཀྱི་མིང་དང་། འཛིན་ཞེས་པ་དེ་ལག་པ་ནས་ཟིན་ནས་ཡར་འཐེན་པའི་བཟོ་འདྲ། དེ་ཡོངས་འཛིན་ཟེར་ཡ་ད་ཡོན་ཏན་ལ་དེ་དེ་འདྲ་ཞིག་གོ་བ་རེད། བྱས་ཙང་དེ་ནང་གལ་ཆེ་ཤོས་དེ་ཐོག་མ་དེ་སེམས་མི་འགོང་བ་བྱེད་ཡ་དེ་རེད། སློབ་སྦྱོང་ལ་སྤྲོ་ཤུགས་མེད་པ་དེ་སྤྲོ་ཤུགས་ཡོད་པ་བཟོ་ཡ། སློབ་སྦྱོང་ལ་ཞེད་སྣང་ཡོད་པ་དེ་ཞེད་སྣང་མེད་པ་བཟོ་ཡ། དེ་ལས་འགན་དང་པོ་དེ་བྱས། དེ་བཟོས་ཚར་སོང་ན་གང་སློབ་སྦྱོང་བྱེད་ཡ་གི་དོན་དེ་ལས་སླ་ཤོས་དང་ཐབས་མཁས་ཤོས་ཀྱི་ཐོག་ནས་མར་གོ་བརྡ་སྤྲད་ཡ། ད་དེའི་དོན་དག་ལ་ཡ་གཅིག་གི་ཨིན་ཇི་སྐད་བྱས་ན་teaching aid ཟེར་རོ། Teaching aid ན་teaching material ད་ག་རེ་བཟོ་དགོས་ནས་བྱས་དེ་གང་ལ་གཟུགས་བརྙན་དགོས་ཀྱི་ཡོད་ན། རི་མོ་དགོས་ཀྱི་ཡོད་ན། སྒྲ་དགོས་ཀྱི་ཡོད་ན། གཅིག་གློག་བརྙན་ལ་སོགས་པ་དགོས་ཀྱི་ཡོད་ན། དེ་ཚོ་གང་ག་ཆ་ཚང་དེ་བྱས་ཐུབ་ཡ། ད་དེ་བྱས་པའི་རྗེས་ལ་ཡ་མཐའ་མ་དེ་ལ་སྤུ་གུའི་དཀའ་ལས་འཕྲད་ས་དང་ཧ་མ་གོ་བ་ཚོ་ལ་ཡ་མི་མཐུན་པའི་ཕྱོགས་དེ་སེལ་ཡ། དེ་གསུམ་དེ་མཉམ་དུ་བྱས་ཐུབ་ཡ་བྱུང་བ་ཡིན་ན། ད་དེ་དགེ་རྒན་དང་དེའི་ནང་ནས་ད་སྔོན་འགྲོའི་དགེ་རྒན་གྱི་ཡོན་ཏན་དེ་འགྲུབ་པ་ཞིག་ཆགས་པ་རེད། སློབ་སྦྱོང་གི་ཐབས་ལམ་གྱི་ནང་ལ་ཡོངས་གྲགས་ཅིག་ལ་ཡ་གནའ་རབས་དང་ག་ས་སྲོལ་རྒྱུན་བྱས་མ་བྱུང་ད་གནའ་རབས་དང་དེང་རབས་གཉིས་ཆ་གི་ནང་ལ། ཉེས་པ་བཏང་ཡ་དང་གཟེངས་བསྟོད་བྱེད་ཡ། དེ་ཐབས་ལམ་ལ་བེད་སྤྱོད་བཏང་ཡ་དེ། ད་རྒྱུན་རིང་པོ་ཅིག་ནས་ཡོད་བསྡད་པ་ཞིག་རེད། དེ་ནང་པའི་གཞུང་གི་ཆ་ནས་བྱས་པ་ཡིན་ནའི་རེད། དེང་རབས་ཀྱི་ཤེས་ཡོན་གྱི་ལམ་ཆ་ནས་བྱས་པ་ཡིན་ནའི་དེ་ཐབས་ལམ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། Reward and punishment ཟེར་ཏེ། Reward and punishment མཚུངས་བསྡུར་འགྲན་བསྡུར་དུ་བྱས་ཏེ། ད་དེང་རབས་ཀྱི་སློབ་སྦྱོང་ནང་མང་པོ་ད་reward and punishment ཟེར་ཏེ་ཉེས་རྡུང་བཏང་ཡག་སོགས་དེ་འདྲ་དེ་བྱེད་ཀྱི་ཡོད་མ་རེད་དེ། དེང་རབས་ནང་མི་བྱེད་མང་རེད་བྱེད་ཡག་དེ། གང་ལྟར་མངོན་གསལ་དོད་པོ་མེད་པའི་reward and punishment བྱེད་ཀྱི་ཡོད་རེད། རྒྱ་གར་གྱི་དགེ་རྒན་ཡུན་ཡོན་བྱེད་པའི་སྐབས་ལ་ཡ་གཏམ་དཔེ་ཅིག་ཡོད་རེད། རྒྱ་ཕག་དང་གུང་ལ་བུ་ཁྱེར་ནས་བོང་བུ་དེད་དགོས་རེད་ཟེར། བོང་བུ་ཅིག་འགྲོ་གི་མི་འདུག་ན་གུང་ལ་བུ་ཅིག་འདུག་བསྟན་པ་ཡིན་ན་དེ་ཟ་ཡག་གི་དོན་དག་ལ་ ཀ་རེབ་ཟེར་བ་དེ་ཟ་ཡག་དོན་དག་གཏོང་དགོས་རྒྱུ་ཡིན་དགོས། ད་དེ་ཟ་ཡག་དོན་དག་ལ་རྒྱུག་མིན་ནི་སྐྱག་པ་ཤོར་རེད་ཟེར་བ་ནས། བྱས་ཙང་སྐྱག་པ་དང་གོང་ལ་རུ་ཁྲིད་ནས་བོང་བུ་དེད་དགོས་ཟེར་ཏེ་དེ་བོང་བུ་དེད་སྟངས་རེད་མ་གཏོགས་མི་སློབ་སྦྱོང་སྤྲད་སྟངས་མ་རེད། ཀ་རེབ་ཌི་སི་ཊིག་གི་དེ་ད་གང་ཅི་རི་ཝར་ཌི་ནས་པ་ནི་ཤི་མེན་ཊི། ད་པ་ནི་ཤི་མེན་ཊི་ཟེར་དེ། རྒྱ་གར་གཞུང་ནས་ཡང་མིན་ན་རྐུབ་བཀྱག་སྒང་ལངས་རུ་བཅུག་ནས་དེ་འདྲས་ཀྱི་མ་བཏང་པ་ཡིན་ན་ཡང་། གང་ལྟར་ཨང་རིམ་མཐོ་དམན་རྩིས་བྱས་ད་ཁོ་དང་པོ་རེད། ཁོ་གཉིས་པ་དེ་རེད། ཁྱེད་རང་མཐའ་མ་དེ་རེད་ཟེར་དུས་སྐབས་ལ་ད་འདུག་ཟིན་མ་བང་རེ་བ་བསྒྲིགས་ཡོང་དུས་སྐབས་ལ་ཡ། གང་ལྟར་བསམ་བློའི་ནང་ལ་མཐོ་དམན་ཅིག་ཕྱིན་པ་རེད་པ། ད་ཡག་པོ་རང་ནས་དེ་ལ་ཡ་གཟེངས་བསྟོད་བྱས། ཨ་ནི་སྡུག་ཤོས་ལས་ངན་དེ་ལ་ཡ་དམའ་འབེབས་རང་བྱེད་ཡོད་པ་དེ་ཉེས་པ་བཟོ་ཆགས་འགྲོ་བ་རང་པ་ནི་ཤི་མེན་ཊི། བྱས་ཙང་དགེ་སློང་མ་དེ། ཕ་འདྲེ་གཞུང་གི་འཛིན་སྐྱོང་བྱེད་པའི་སློབ་གྲྭ་ཚོའི་ནང་ལ་འཛིན་གྲྭ་བརྒྱད་པ་བར་དུ་རྒྱུགས་སྤྲོད་ཡོད་མ་རེད། ཨང་རིམ་སྐད་ཡོད་མ་རེད། འདི་ཡག་ག་རེད་འདི་སྡུག་ག་རེད་ཟེར་སྐད་ཆ་ཡོད་མ་རེད། འཛིན་གྲྭ་དེ་ཚོས་མང་པོ་ཅིག་མཉམ་དུ་བྱས་ནས་བསྡད་བྱས་ནས་སློབ་ཚན་གང་ག་ཁྱབ་སེ་མཉམ་བྱས་ནས་ལྟ་གི་ཡོད་རེད། བྱས་ཙང་དེའི་དབང་གིས་བསམ་བློའི་ནང་ལ་གདེང་ཚོད་ཅིག་དང་འདྲ་མཉམ་གྱི་བསམ་ཚུལ། འགྲན་བསྡུར་མེད་པའི་བསམ་ཚུལ། སྤྱི་པའི་སྐྱིད་སྡུག་བྱེད་ཡག་གི་བསམ་ཚུལ་དེ་ཁོ་རང་བཞིན་གྱིས་ག་ལེ་ག་ལེ་སླེབས་ཐུབ་ཡག་ཆགས་འདུག་བྱས་ཙང་རྒྱུགས་སྤྲོད་ཀྱི་ལམ་སྲོལ་དེ་ད་སྤྱིར་བཏང་རྩ་བའི་སྒྲིག་འཛུགས་ཀྱི་ལག་ཁྱེར་ཞིག་དགོས་ཀྱི་ཡོད་དུས་སྐབས་ལ་ད་མཐའ་མ་དེ་སྒྲིག་འཛུགས་ག་ས་དེ་རྒྱུགས་སྤྲོད་ལམ་སྲོལ་མ་འགྲོ་རང་འགྲོ་རེད་མ་གཏོགས་གཞན་འཛིན་གྲྭ་དམའ་རིམ་དེ་ཚོ་ནང་ལོགས་ལ་རྒྱུགས་སྤྲོད་ཀྱི་ལམ་སྲོལ་ད་ག་ནང་བཞིན་ཨང་གྲངས་མཐོ་དམན་གྱི་ལམ་སྲོལ། ལས་གཉེར་གྱི་ཚོགས་འདུར་འདི་ཡག་ག་རེད་འདི་སྡུག་ག་རེད་ཟེར་བ་དེ་འདྲའི་གནས་ཚུལ་མང་པོ་བྱས་སོང་། དགོས་པ་མེད་པ་ཞིག་དེ་ལ་བརྟེན་ནས་གང་ཟག་གི་བསམ་སྤྱོད་ལྷག་པར་དུ་ཕྲུ་གུའི་བསམ་སྤྱོད་ཡར་རྒྱས་འགྲོ་ཡ་ད་གང་ཡིན་པ་རེད། ད་ཕྲུ་གུས་སྤྱོད་པ་ངན་པ་བྱས་པ་དང་བྱ་བ་མ་རུངས་པ་བྱས་པའི་སྐབས་ལ་སྣང་མེད་བྱས་ནས་བཞག་པ་དེ་འགྲིག་གི་ཡོད་མ་རེད། བྱ་བ་ངན་པ་དེ་བྱེད་མི་རུང་བ་ཡིན་པ་དེ་བྱམས་བརྩེ་དང་ལྡན་པའི་ཐོག་ནས་ངོ་སྤྲོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ངོ་སྤྲོད་མ་བྱས་པ་ཡིན་ན་ཨ་ནི་དེ་འདྲའི་ནང་བཞིན་བསྐྱར་དུ་ཡང་དག་ཅིག་བྱེད་ཡ་ཡོད་པ། བྱས་ཙང་དེ་ངོ་སྤྲོད་བྱེད་པའི་ཐབས་ལམ་དེ་ཕན་ཚུན་བགྲོ་གླེང་བྱས་ནས་ཕྲུ་གུ་དང་མཉམ་དུ་ཡང་སྐད་ཆ་བཤད་ནས། འཛམ་གླིང་དཀའ་ལས་ཁག་པོ་ཡོང་དགོས་རེད་མ་གཏོགས་མང་ཆེ་བ་ཅིག་འདིའི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་གི་གནས་སྟངས་མང་པོ་ཡོང་བསྡད་པ་རེད། ད་ནས་བར་ལ་སློབ་གྲྭ་ཁག་འདི་ཡང་གནས་ཚུལ་མ་མཐོང་བ་ཡིན་ཙང་ག་འདྲ་ཡོད་མེད་ཤེས་ཀྱི་མི་འདུག་སྟེ། གང་ལྟར་ང་རང་ཚོའི་སློབ་གྲྭ་མང་ཆེ་བ་ཅིག་ནང་ལ་དགེ་རྒན་དགེ་ཕྲུག་གི་གྲངས་འབོར་དེ་རྒྱང་འཕེལ་ཆེན་པོ་ཞིག་བྱས། ཕྲུ་གུ་30་40་དེ་འདྲའི་ལ་དགེ་རྒན་རེ་རེ་མ་གཏོགས་མེད་པའི་གནས་དུས་སྐབས་ལ་ཡ་ཕྲུ་གུ་རེ་རེ་རེ་ལ་ཡ་དམིགས་བསལ་གྱི་དོ་སྣང་སྤྲད་ཡག་གི་གོ་སྐབས་དེ་དཀོན་པོ་ཡོད་ཅིང་སྔན་མ་དེ་འདྲ་ཡོད་རེད། ཅེས་ཅན་ད་ལྟ་ཡང་དེ་དཀའ་ངལ་ཡིན་མདོག་ཁ་པོ་རེད་བསམ་སོང་། ཡིན་ནའི་དེའི་ནང་ན་ཐབས་ཤེས་ག་འདྲ་བྱེད་དགོས་ཡོད་ཡིན་ནའི། དགེ་རྒན་དགེ་ཕྲུག་ཚང་མ་ལོ་རེ་རེ་བཞིན་ནས་གཅིག་གཅིག་གིས་གཅིག་ལ་ཡ་སེམས་ཐག་ཉེ་པོའི་འབྲེལ་བ་དང་ནང་ཚགས་ཀྱི་རྣམ་པ། སོ་སོའི་ཕ་མའམ་སྤུན་ཀྱག་ལྟ་བུ་ཕྲུ་གུའི་ངོས་ནས་ག་རེ་བསམ་ན་ཆགས་པ་ཡིན་ནའི་ཞེད་སྣང་འཚེར་སྣང་མེད་པ་བྱས་ནས་ཡར་ལབ་ཐུབ་ཡག་གི་འབྲེལ་བ་ཅིག་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ཤག་དེ་མེད་པ་ཡིན་ན་དགེ་རྒན་དགེ་ཕྲུག་གི་བར་གྱི་རྒྱང་ཐག་དེ་ཆེན་པོ་རེད་ཅེས། ཨ་ནི་དགེ་ཕྲུག་གིས་དགེ་རྒན་ལ་ཡ་རང་གི་བསམ་ཚུལ་གསལ་པོ་ཞིག་ནས་བཤད་ཡག་ལ་འཚེར་སྣང་གི་ཚོར་བ་དེ་ཡོད་པ་ཡིན་ན་ཁོ་རྒྱང་ཐག་ཆགས་བསྡད་པ་རེད་པ། དེ་ཡིན་དུས་སྐབས་ལ་ཨ་ནི་སྤྱོད་པ་ངན་པ་བྱས་ཏེ་ བཀག་འགོག་བྱེད་ཡ། སྤྱོད་པ་བཟང་པོ་ཡར་རྒྱས་བཏང་ཡ་ལ། ད་ཚོགས་ཐང་དང་ཉལ་ཁ་ཐང་མ་གཏོགས་གཞན་པའི་ཐབས་ལམ་མེད་པ་ཆགས་འགྲོ་ཡ་རྒྱུ་མཚན་ཕལ་ཆེར་དེ་འདྲ་རེད་ཅིག་ཡིན་ས་རེད་པ། དེ་ཡིན་ཙང་དབྱིན་ཇི་སྐད་ལ་ཨིན་ཊི་མེ་སི། སེམས་ཐག་ཉེ་བོ་དང་ཨིན་ཊི་མེ་སི་དང་ཞེད་སྣང་ཟེར་ནས་མེད། ཞེད་སྣང་ཟེར་ནས་མེད་པ་ཅིག་ཐོག་ནས་འབྲེལ་བ་བྱེད་ཐུབ་ཡ་དགོས་དགོས་དེ་གལ་ཆེན་པོ་རེད་ཤག་ད་ཐབས་ལམ་དེ་ལ་ཡ་སྔོན་འགྲོའི་དགེ་རྒན་གྱི་འོས་འགན་གཙོ་བོ་རང་དེ། རང་གི་སློབ་སྦྱོང་སྤྲད་ས་གི་ཕྲུ་གུ་ཆུང་ཆུང་དེ་ཚོ་མི་རེ་ངོ་རེ་གཟུགས་པོ་གི་དཀའ་ངལ་ག་རེ་ཡོད་པ། བསམ་བློའི་དཀའ་ངལ་ག་རེ་ཡོད་པ། བསམ་བློའི་འཁྱེར་སོ་ག་རེ་ཡོད་པ། དེ་ཚོ་ར་འཕྲོད་ཐུབ་པ་ཅིག་ར་འཕྲོད་ཐུབ་པའི་ཐོག་ནས་གཟུགས་པོའི་དཀའ་ངལ་ཡོད་པ་ཡིན་ན་གཟུགས་པོའི་དཀའ་ངལ་སངས་ཡ། སེམས་ཀྱི་དཀའ་ངལ་ཡོད་པ་ཡིན་ན་སེམས་དཀའ་ངལ་སངས་ཡ། དེ་ཐ་ན་ཁ་ཐུག་ཁ་ཐུག་བྱེད་ཐུབ་ཡ་གཅིག་དང་། དེ་ལ་བརྟེན་ནས་ཕྲུ་གུས་མ་ཤེས་པའི་དངོས་པོ་ཞིག་གསར་དུ་ཤེས་ཡག་གི་འདུན་པ་དེ་ཐོག་མར་རང་ཆས་སུ་ཡོད་པ་གང་ཞིག་ལ་འདི་བར་ལམ་ཅིག་ནས་ཉམས་འགྲོ་ཡ་དེ་ཉམས་རུ་མ་བཅུག་པ་བྱས་ནས་རང་ཆས་སུ་ཡོད་པ་དེ་ལམ་ཁ་བཟང་པོ་ཅིག་གི་ནང་ལ་དང་པོ་རྒྱབ་མེད་མཁན་ཚོ་ལ་དེ་འདྲའི་ཐོག་ལ་འགྲོ་གི་ཡོད་ན་གཅིག་རྒྱབ་ཡོད་ས་གི་ཐོག་ལ་ཡ་དེ་འདི་ཐོག་ལ་བསམ་བློ་བཏང་སྟེ་འདི་ཐོག་ལ་དྲི་བ་བྱས་ནས་ཟེར་དུ་ལྷུ་ཚན་ཡར་ཁྲིད་ནས་གང་ལྟར་ཤེས་བྱའི་གནས་གསར་དུ་ཤེས་པ་ལ་ཡ་སྤྲོ་བ་འགོག་པ་མེད་པ་ཅིག་ཕྲུ་གུའི་རྒྱུད་ལ་བསྐྲུན་ཐུབ་པ་ཅིག་དེ་ནས་དེའི་སྐབས་ལ་ཕྲུ་གུ་ཚོས་མ་ཤེས་པ་ཤེས་པའི་ཐབས་ལ་ངོ་སྤྲོད་བྱས་ན། ཤེས་པ་དེ་མ་བརྗེད་པ་བྱེད་ཡ་ལ་ཡ་ཐབས་ལམ་བཙལ་སྟངས། ཤེས་ཡ་ལ་དཀའ་ངལ་བྱུང་བའི་སྐབས་ལ་དཀའ་ངལ་སེལ་སྟངས། དེ་ཚོ་ལ་བྱང་ཆུབ་པ་ཅིག་གི་ཐོག་ནས་ནི་ཁ་ཐུག་ཁ་ཐུག་ལ་ཡ་བྱེད་ཐུབ་པ་ཅིག་པ་དེ་སྔོན་འགྲོ་དགེ་རྒན་གྱི་འོས་འགན་ཆེ་བ་ཅིག་ཆགས་ཡོད་རེད་བསམ་འདུག་ད་དུས་ཚོད་ཀྱི་ཆ་ནས་འདི་ན་ཆུ་ཚོད་10་དང་ཕྱེད་ཀ་བར་དུ་བྲིས་ཤག་ད་ཆུ་ཚོད་ཕྱེད་ཀ་ཟིན་སོང་། ངས་འདི་ཙམ་བཞག་ཡིན།